ཚང་མ་ལོ་ཞོགས་པ་བདེ་ལེགས། ད་ང་ཚོ་དེ་གནས་མཇལ་ས་ཞིག་སླེབས་ཡོད་ད་ལྟ་དེ། ས་འདི་ར། ད་ལྟ་གནས་མཇལ་ས་འདི་ཨ་ནི་འདི་རེད་ཤག་སྒྲོལ་མ་གསུང་ཆོས་ལ་རེད་ཡོ། བོད་ལ་ཕེབས་ཡ་གི་འདི་བྱེད་དུ་བོད་ལ་ཕེབས་ཡ་བྱེད་དུས་ད་ད་འོ་ཅི་ནི་ར་ཨ་ནི་སྒྲོལ་མ་དེ་ད་ལྟ་འདི་བྱས་ཤག་ལྕགས་ཐག་རྒྱག་ནས་བཞག་ཤག་འོ་ཅི་ནི་ར་གནམ་ལ་མ་འཕུར་ཡ་བྱེད་དུ་ར། གཞན་པ་ལྕགས་ཐག་རྒྱག་མ་བྱས་ན་གནམ་ལ་འཕུར་ནས་བོད་ལ་ཕེབས་ཡ་གི་འདི་བྱེད་དུ་ཨ་ནི་མ་ནི་ད། རྣམ་པ་ལྷན་རྒྱས་ཚོ་མཇལ་ཁ་ཞུ་གནང་། སྨོན་ལམ་རྒྱག་སྨོན་ལམ་རྒྱག་སྐྱབས་ཆེ་སྐྱབས་ཆེ་གང་ལ། ཆུ་ཁྲིག་མ་ཡ། ཆུ་མོ་ཆུ་ཁྲིག་མ་ཆུ་ཁྲིག་མ་དེ། མ་ནི་ཅོ་ལོ། ཁོ་ཚང་མ་བརྗེད་ཀྱི་འདུག་བས་དེ། མཆོད་མེ་ཞིག་སྤར་ཡིན་པ། སྒྲོལ་མ་གསུང་ཆོས་ཚང་མ་ལ་མཇལ་ཁ་ཞུ་གནང་། འདི་ལྕགས་ཐག་བསྡམས་ཡོད་རེད་ས་ད་ལྟ་རོ། རྣམ་པ་ལྷན་རྒྱས་ཚོ་མཇལ་ཁ་ཞུ་སྨོན་ལམ་རྒྱག་གནང་། སྒྲོལ་མ་དཀར་པོ། སྒྲོལ་མ་ལྗང་གུ། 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 སྒྲོལ་མ་དཀར་པོ། འཇམ་པའི་དབྱངས་རེད་ས། སྒྲོལ་མ་དཀར་པོ་དང་སྒྲོལ་མ་ལྗང་གུ། སྒྲོལ་མ་ལྗང་གུ་བྱེད་ས་ཡང་ནི་འཇམ་པའི་དབྱངས། ཚང་མ་ལ་མཇལ་ཁ་ཞུ་གནང་། ང་ཚོ་དེར་བའི་སྟག་མོ་ལུས་སྦྱིན་མཇལ་ཁ་འགྲོ་ཡ་རེད་ཡ། ཨ་ནི་ད་དེ་སྟག་མོ་ལུས་སྦྱིན་ལ་སླེབས་སོང་ད་དེ། སྟག་མོ་ལུས་སྦྱིན་གནས་མཇལ་ཁ་སླེབས་ཏེ་ཡོད་ཆུ་ང་ཚོ། ཨ་ཕ། ཁོ་ཚོ་ཞེ་དྲག་དེ། ཨོ་ཕ་ནེ་པ་ལི་སྤུ་གུ་རེད་འདུག་གས། སྟག་མོ་ལུས་སྦྱིན་འགྲོ་ས་ལམ་ཁ་འདྲེ་འགྲོ་ཐུབ། ད་ཞུ་འགྲོ་འདུག་ད་དེ་འདྲ། ཨ་ཕ་ཧ་པན་གུད། ཡ་ཨ་ནི་ད་དེ་འདྲ་ང་ཚོ་དེ། སྟག་མོ་ལུས་སྦྱིན་གནས་མཇལ་ཁ་སླེབས་ཏེ་ཡོད། ང་ཚོ་ནང་མི་ཚང་མ་ད་སྒང་ལ་འགྲོ་དེ་ཞེ་ར། ལམ་ཁ་འདྲེ་འགྲོ་ད་ཡ་ཡོད་འཛེག་དགོས་འདུག་ད། ད་མོ་ཊ་འོག་ལ་བཞག་ཡ་རེད་ཞེ་ར། མོ་ཊ་འོག་ལ་བཞག་ཡིན་པ་ར། ད་ང་ཚོ་དེ། ཆི་གི། ག་བ་སླེབས་ཏེ་ཨ་ཕ་མཉམ་དུ་སླེབས་ཏེ་དེ། ད་གནས་མཇལ་ཁ་སླེབས་ཏེ་དེ་ར། སྟག་མོ་ལུས་སྦྱིན་མཇལ་ཁ་སླེབས་ཏེ་ཡོད། ད་སླེབས་ཏེ། རྒྱལ་འགྲོ་ཏེ་ད། ད་ལྟ་ཤུལ་འགྲོ་དེ་གོམ་པ་ཞིག་རྒྱག་དེ། རྒྱག་གོ་ཨ་མ་དེ་ཞིག་རྒྱལ་དེ་ཡོ། མེ། མི་ཚང་མ་སྒུག་མི་ཚང་མ་གང་ང་འགྲོ་དེ་ཤུལ་ནས། སྒུག་ཨ་ནི་ད་ཁོང་ཚོ་གང་ལ། ཁོ་ཚོ་མོ་ཊ་སླེབས། ཤོ། མོ་ཊ་སླེབས་ཤོག་གོམ་པ་མིང་འདིར་སྟེ། འདི་འདི་རེད་ཤག་ཁྲ་འགུ། ཁྲ་འགུ་ཕན་བདེ་སྨན་ཁང་འདི་རེད་ཤག་ར། ཨ་ནི་དེ། བཀྲ་ཤིས་གླིང་ཡན་ལག་སློབ་གྲྭ། བཀྲ་ཤིས་གླིང་ཡན་ལག་སློབ་གྲྭ་སྒང་ལ་ཟེར་ར། ཡ་ཡ་ད་དེ། ང་ཚོ་སྒང་ལ་འགྲོ་དུས་ད། འདི་ཡ་ཡོད་འཛེག་དགོས་ད་ཡང་། ལམ་ཁ་རིང་པོ་འགྲོ་དགོས་འདུག་དེ་ར། སྟག་མོ་ལུས་སྦྱིན། ད་གིན་སྔོན་ལ་ང་ཚོ་ཞོགས་ཀས་ཡར་སླེབས་པ་ནི་དང་པོ་ཕར་ལ་ཨ་ནི་སྒྲོལ་མ་གསུང་བྱོན་བྱས་ཡིན་པ་རོ། ཨ་ནི་ཕར་ལ་ང་ད་ལྟ་ཞག་ཐེངས་མ་དང་པོ་བྱས་ཡིན་དེ་ར། ཨ་ནི་གྲོང་ངན་འདྲེ་འགྲོ་རེད་དོ། སྔོན་མ་རྒྱལ་པོ་སྲོང་བཙན་སྒམ་པོ་ལ་གསུང་བྱོན་རེད་ལབ་ཞིག་ད་བོད་ལ་ཕེབས་ཡིན་ལབ་ནི་རོ། སྒྲོལ་མ་གསུང་བྱོན་རེད་ར། ཨ་ནི་ཁྱེད་རང་འདི་ལ་ཕེབས་ཡ་ཡོད་མ་རེད། ལུང་པ་འདི་གི་ད། ལུང་པ་འདི་ལ་བསྡད་དགོས་རེད་ལབ་ནས་ཨ་ནི་ལགས་ལ། ལྕགས་ཐག་བརྒྱབ་ནས་བཞག་རེད་གསུང་གི་འདུག་ར། ད་ལྟ་སྒྲོལ་མ་ད་ལྟ་འདི་ངའི་ཞོགས་ཀས་ང་ཚོ་མཇལ་རྒྱུ་དེ། ཨ་ནི་སྒྲོལ་མ་གསུང་བྱོན་བྱས་ནས་ར། ལྕགས་ཐག་བསྡམས་ནས་བཞག་ཡོད་རེད་ཟེར། གཞན་པ་འཕུར་ནས་བོད་ལ་འཕུར་ཡ་བྱེད་རེད་ལབ་སོ། འོ་འདི་གྲོང་དུ་ད་ར། ད་སྟག་མོ་ལུས་སྦྱིན་ད་ཚང་མ་ཧ་གོ་ར། སྟག་མོ་ལུས་སྦྱིན་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རང་གི་ལུས་པོ་སྟག་མ་བུ་ཚང་མ་ལ་སྦྱིན་པ་བཏང་ར་བ། ཨ་ནི་འོ་འདི་ས་ཆ་ད་འདི་ད་འདི་འདྲའི་རུ་ཞིག་འདུག་སྟེ། སྟག་མོ་ལུས་སྦྱིན་ད། སྟག་མོ་ལུས་སྦྱིན་དོ། ཨ་ནི་ཨ་འདྲས་བཞག་ད་འདི་ངའི་སྟག་གི་སྟག་ལྔ་དེ་རེད་བ། ད་ཁོང་གིས་ད་སྟག་ལྔ་དེ་ཁ་ལག་མ་ར་ནི་ད་ཕྲུ་གུ་དང་ཨ་མ་ཤི་འགྲོ་འགྲོ་ག་ལ་ར། ཁོང་གིས་སྨོན་ལམ་བརྒྱབ་ནས་རང་གི་ལུས་པོ་སྦྱིན་པ་བཏང་། ཆུ་ད་ཨ་ཕ་ད་ཨ་ཕ་ད་ཨ་ཕ་ལ་མགྱོགས་ག་འཛེག་གི་ད་ཆུ་གི། ཆུ་གི་ཨ་ཕ་ལ་མགྱོགས་ག་འཛེག་གི་ད། ཨ་མ། ནེ། ཆུ་གི་ལ། འདི། ཆུ་གི་འདི་ད། ཡག་པོ་འཛེག་གི་ད། ཆུ་ཁྱི་དེ། ཁྱི་སྙིང་རྗེ་མོ་ཞིག་དེ། ཨ་མ་ཡ་ཡོད་འཛེག་གི་འདུག་ཁོང་ཚོ་ད་ག་རང་ཡོད་དེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཆུ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཆུ་ཡ། ཤོག་ཨ་མ་དེ། ད་གོམ་པ་གང་ནས་བ་ད་དེ་འདྲའི་ཁྱིམ་དུ། དེ། བ་ཐོང་། དེ་འདྲའི་འགྲོ་སྟེ། ཡུལ་ལྗོངས་དེ་འདྲའི་འགྲོ་སྟེ་ད། ཡ། ད་ང་ཚོ་གངས་ལ་འགྲོ། སྟག་མོ་ལུས་སྦྱིན་མཇལ་ཁ་ལ་ར། གངས་ལ་འགྲོ། ཆུ་ག་ལེ་ག་ལེ་རི་གི་ད་ཆུ་གེ། ཨ་མ། ཆུ་གེ། འགྲོ། འདི་ཁ་ཐུག་འགྲོ་ཡ་སི་བ། སྟག་མོ་ལུས་སྦྱིན་མཇལ་ཁ་ལ་ཁ་ཐུག་འགྲོ་ཡ་སི། ཤོག་ཆུ་གེ། ཨ་མ་དེ་ད་ག་འདྲ། ཁོ་ག་མ་ད་དེ་ལ་ག་རེ་བྱས་ས། ད་དེ་ལ་སྟག་མོ་ལུས་སྦྱིན། སྟག་མོ་ལུས་སྦྱིན། སྟག་ཕྲུག་ལྔ་དེ་ལ། ཁོང་སངས་རྒྱས་ཤཱཀྱ་ཐུབ་པ་སངས་མ་རྒྱས་སྔོན་ལ་སྐྱེ་བ་1000་དེ་འདྲ་ལེན་ས་རེད། དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་དེ་འདྲ་ལེན་ཡོད་ས་རེད་བ། འདིའི་ནང་ནས་དག་པའི་སྐྱེ་བ་500འི་ནང་ནས་བྱང་ཆུབ་སེམས་དཔའི་སེམས་དཔའི་སྐྱེ་བ་གཅིག་ལ་ལེན་བསྡད་དུས་སྒང་ལ། དེ་ལ་སྟག་གི་ཨ་མ་གཅིག་སྟག་ཕྲུག་ལྔ་སྐྱེས། དེ་ནས་ཟ་ཡ་མ་རག་རླུང་ལ་ཤི་འགྲོ་དུས་སྒང་ལ། དེ་ནས་ཁོང་བྱང་ཆུབ་སེམས་དཔའ་དེ་གི་ལུས་སྦྱིན་པ་ལ་བཏང་རེད། འདི་ས་ཆ་དེ་རེད་ཤག་ཞེ་དྲག་ང་ཞེ་དྲག་གཞུང་གོ་ཚུགས་མེད། ཁོང་ཚོ་འདི་གསུང་རོགས་ལ་འདི་འདྲ་གསུང་གི་འདུག་ར། ད་འདི་ས་ཆ་དེ་སླེབས་ཡོད་རེད་ང་ཚོ། ལོ་ལོ། ལགས་སོ། ད་ང་ཚོ་དེ་ལ་སྟག་མོ་ལུས་སྦྱིན་ལབ་ནི་ར། སྟག་སྤུ། སྟག་གི་ཨ་མ་འདི་ལ་ད་སྤུ་གུ་འདི་བྱས་ནི་ར། ཁ་ལག་ཟ་ཡ་མེད་པ་ལྷག་བསྡད་དུས་ཨ་ནི། བྱང་ཆུབ་སེམས་དཔའི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི། ལུས་སྦྱིན་པ་བཏང་རེད། ས་ཆ་འདི་ད་ག་རང་རོ། ད་ད་ལྟ་འདི་དགོན་པ་འགྲོ། ད་ལྟ་དགོན་པ་སླེབས་དུས་ར། ཡ་ཡ་ཡ། ང་ཚོ་དང་ཤོག་མཇལ་ས་དེ་ཁོང་ཚོ་དེ། ང་ཚོ་ག་རེ་ལ་ཌིས་ཊིག་ལབ་དགོས་རེད་བ། རེད། འདི་ས་ཆ་དེ་མིང་ལ་བག་ཏ་པུར་ཟེར། བག་ཏ་པུར་གྱི་ནང་ལ་སྒྲོལ་མ་གསུང་བྱོན། སྒྲོལ་མ་གསུང་བྱོན། སྒྲོལ་མ་གསུང་བྱོན་མཇལ་རེད་དང་པོ་དེ། དང་ཤོག་དེ་ར། དང་ཤོག་ད་ལྟ་དེ། གཉིས་པ་ང་ཚོ་སྟག་མོ་ལུས་སྦྱིན། ད་ལྟ་གཉིས་པ་དེ་ང་ཚོ་དེ་སྟག་མོ་ལུས་སྦྱིན་མཇལ་དགོས་རེད། ཨ་ལ་ལ། བྱང་ཆུབ་སེམས་དཔའ་དེ་གི་སྟག་ཨ་མ་དེ་ལ་ལུས་སྦྱིན་པ་ལ་གཏོང་དུས་ཙམ་པ་ལ། ཁོ་ཨ་མ་དེ་གི་རྩ་ལ་སོང་ནས་དེ་ནས་དམར་རང་ཐོན་ནས་མར་ལ་ཨ་མ་དེ་གི་རྩ་ཉལ་དུས་ས་ལ་ཨ་མ་དེ་གི་ཟ་ཡོད་མ་རེད། དེ་ནས་བྱང་ཆུབ་སེམས་དཔའ་ཁོ་རང་གི་དཔེ་ཕར་ནས་ཤིང་འདྲ་པོ་དེ་འདྲ་ཁྱེར་རུང་ནས་གཟུགས་པོ་པུ་ར་ཕར་ལ་དམར་རེ་བཟོས་ཁྲག་བཏོན། དེ་ནས་ཁོའི་རྩ་ལ་ཁའི་རྩ་ལ་ཁྲག་འདི་འདྲ་བཏོན་ནས་ཉལ་རེད། འདི་འདྲ་གསུང་གི་འདུག་ཨོ་ལེ། དེ་ནས་གཞི་ནས་སྟག་དེ་གི་སྟག་མོ་ཨ་མ་དེ་གི་ཟ་རེད། ཨོ་ལེ། ད་དེ་དགོན་པ་ནང་ལ་མཇལ་ཁ་ཞུ་ནའང་ཚང་མ་ལ་དགོན་པ་དཔེ་མི་སྲིད་ཡག་པོ་བཞེངས་ཤག་འདི། ཇོ་བོ་ལྷ་ཁང་སྒྲོལ་མ་ལྷ་ཁང་། ཨོ་མ་དེ། སྒྲོལ་མ་21། དཔེ་ཆ་ཕེ་ཡིན། འདི་ནི་གཅིག་ཡིན། གཅིག་མང་པོ་ གཉིས་ནས་གཉིས་ནས། གཉིས། འོ་དེ་གཉིས་གཅིག་ཕུལ་ལོ། བཅས་པ་ཞིག་འོ་གཉིས་ཕུལ་ཤིག་ཕུལ། གསུམ་ཡ། འོ་ན་ཕུལ། སྐྱབས་ཤིག་ཕུལ། འོ་ཕྱག་འཚལ། དང་པོ་ཕྱག་འཚལ་དེ་ཤོག་ཆུ་དེ་ཤོག་ཆུ་ཀེ། ཆུ་དེ་ཤོག་ཕྱག་འཚལ། ཕྲེང་བ་འདི་ནི་ཕྲེང་བ། ད་འདི་ནང་ལ་ཇོ་བོ་ལྷ་ཁང་། ལྟུང་བཤགས་ལྷ་ཁང་བྱས་འདུག་ཇོ་བོ་ལྷ་ཁང་ར། མཁྲེགས་པོ་ཤེས་རབ་བསྟན་པའི་རྒྱལ་མཚན། མཁྲེགས་པོ་ཀརྨ་དགེ་འདུན་སེང་གེ། མཁྲེགས་པོ་ཀརྨ་རིགས་བཟང་། མཁྲེགས་པོ་ཀརྨ་རྣམ་རྒྱལ། མཁྲེགས་པོ་ཀརྨ་ཤེས་རབ་རྒྱ་མཚོ། མཁྲེགས་པོ་ཀརྨ་ཀུན་ཁྱབ་མ། མཁྲེགས་པོ་ཀརྨ་ངེས་དོན་རྒྱ་མཚོ། མཁྲེགས་པོ་ཀརྨ་བསྟན་འཛིན་འཕྲིན་ལས་རབ་རྒྱས། སྐྱབས་ཤིག་ཅུག་དེ་པི། ལྷ་སའི་ཇོ་བོ་ཟེར། གོ་བ་གོ་བ་གོ་བ། ད་འགྲིག་སོང་། འགྲིག་འགྲིག་འགྲིག་འོ་ཀྱང་། ཅིག་ཤོད་ཤིག་ཁོ་བ་ར་བ་ནི་བདེ་བ་ར། ད་འདི་ནང་ལོགས་ལ་ཡང་སངས་རྒྱས་སྟོང་སྐུ་ཞིག Golden Big Buddha། ཤོག་ཆུ་བེ། ཆུ་ཤོག་མགྱོགས་པོ་མགྱོགས་པོ་ད་པོ་ད། ཤོག་འདི་ན་ཚེ་སྐྱབས་ཤེས་ཆེ། ཆུ་བེ་དེ། ཆུ་བེ། ཆོག་ཚེ། སྐྱབས་ཤེས་སྐྱབས་ཤེས་སྐྱབས་ཤེས་དཔེ་ཆ་ཕུལ། དཔེ་ཆ་ཕུལ་ཕྲེང་བ་དང་། ད་འདི་ལ་ཚོང་ཁང་དེ་འདྲའི་དེ་འདུག་ད། ཨོ། འདི་ལ་ཡང་དར་ལྕོག་འགྲོ་དང་འདི་ཚོ་ཚང་མ་ཉོ་ས་ད་ག་རང་འདུག་ད་ར། ཨོ། ད་གང་ལ་ཡིན་ས་རེད་མི་ཚང་མ་དེ་མཆོད་རྟེན་ཞིག་འདུག་འོ་དེ་འགྲོ་དེ་ཤི་ར། སྟག་མོ་ལུས་སྦྱིན་དེ་ལ་ཡིན་ས་རེད་ད། ད་ལྟ་ང་ཚོ་ནང་ལོགས་དགོན་པ་འདི་ཚོ་མཇལ་ནང་ལོགས་ལ་དཔེ་མི་སྲིད་གི། ཨོ། མཇལ་ཁ་ཡག་པོ་རག་སོང་། ངས་རྣམ་པ་ལྷན་རྒྱས་ཚོ། གང་ཐུབ་ཐུབ་ཞིག་རྒྱག་ཡོད་ཚང་མ་ལོ། སྨོན་ལམ་རྒྱག་ན། ཆུ་ཁྱི། ཆུ་ཁྱི་ལགས། ཆུ་ཁྱི་ལགས། ཨ་ཕ་ནང་དུ། ཨ་ཕ་མཉམ་དུ་ཨེ་ནས། ཆུ་ང་མཐོ་མཐོ་སླེབས་འདུག་གས། རི་མཐོ་མཐོ་སླེབས་ཡོད། 120। इसका? ये वाला। 100रुपये। ཁྱོད་ཀྱི་སྤོས་ཉོས་པ། སྤོས་པར་གོ་ལོ་ཟིན་ད། ད་འདི། ཨོ་མ་དེ། ཨོ་ཁ་མ་ད་ད་ག་རང་རེད། འདི་ལ་རེད། མ་རེད། ལུས་ཐུབ་པ་དང་ཡེ་ཤེས་མ། ཁ་ཤས་ཟེར་ན་ད། ལུས་ཐུབ་པ་དང་ཡེ་ཤེས་ཡོད་ཡོད་མ། ཕངས་སོང་། ཕངས་སོང་ཟེར་རོ། ཁ་ཡིག་ཟེར་ན་ཁ་ཡིག་ཟེར་ན་ཨི་ཡིན་ད། ཡེ་ཡོད་ང་མ། འདི་ནང་ལ། འདི་རྒྱལ་སྲས་སྙིང་སྟོབས་ཆེན་པོའི་སྟག་མོས་སྐུ་ལུས་སྦྱིན་པ་བཏང་བའི་གནས་ས་ད་ལྟ་འདི་རེད། ཚང་མ་ལ་སྨོན་ལམ་རྒྱག་གནང་། དཔེ་མི་སྲིད་མཇལ་ཁ་ཡག་པོ་རག་སོང་། ལུས་སྦྱིན་པ་བཏང་ས་ད་ག་རང་རེད་ལབ་ཀྱི་འདུག་ར། ད་འདི་གཡས་གཡོན་གཅིག་ལ་བཏང་ཡིན་ས་རེད་ར། ཡིན་ན་ཨེ་པྲོག་སི་དང་མི་འདུག་ད་ར། ད་འོ་ཞིག་ནས་འདི་ལ་མཆོད་མེ་ཕུལ་ཡ་འདུག་ར། པར་རྒྱབ་འགྲིག་གི་རེད་ད། པར་རྒྱབ། ཇང་གལ་ཡོད་ར། ཨ་ནི་ད་ཡི། འདི་དུས་དེ་ལ་ཤིང་ནགས་ཡོད་ར། ཨ་ནི་ཇང་གལ་ཤི་ཀར་ཡོད་གི་རེད་བ། ཨ་ནི་ད་ཡི་ཁོ་ཤི་བ་ར། ཨ་ནི་ད་མ་ལོ་ཅི་ད་ཁོ་ཚོ་བཏང་ཡོད་རེད། ཨ་ནི་ཤི་ཀར་ཡོད་གི་རེད། ཨ་ནི་ད་ཡི་ཤིང་སྡོང་ཡོད་ར། ཁོ་ལ་ལག་པ་ཡོད་རེད། ཤིང་སྡོང་ལ་དེ། ཨ་ནི་ཁོ་རང་བལྟས་ནས་དེ་རེད་མེན་དེ། མེན་དེ་དང་པོ་འདི་དང་པོ་ལུས་སྦྱིན་བྱས། སྟག་ཚང་ག་ཡོད་རེད། སྟག་ཚང་དེ་ཕ་རེད། ཨ་ནི་ཕ་ལ་བ་ལ་མཆོད་རྟེན་ཡོད་རེད། མཆོད་རྟེན་དེ་ནི་ང་སྐྱེ་དང་། སྟག་ཚང་དེ་ཕ་རེད། ཨོ་ལེ། སྟག་ཚང་ཕ་ཆེ། སྟག་ཚང་འདི། སྟག་ཚང་འདི་རོ། སྟག་ཚང་འདི། ཨ་ནི་ཕ་འདི་ནི་མ་མཆོད་རྟེན་ཡོད་རེད། ཨོ་ལེ། མ་བ་མཆོད་རྟེན་ཡོད་རོ། མར་བབས་འགྲོ་དུས་གང་ལ་མཆོད་རྟེན་འདུག་ལམ་ཁ་ཐུག་གི་རེད་བ། འདུག་འདུག་འདུག་ཨ་ནི་འདི་ནི་ཡ། ཨ་ནི་མེ། འདི་ནི། ང་ཚོ་རོགས་པ་ག་བ་འགྲོ་ཡ། ཡ་ཨ་ནི་ད་ལྟ་དེ་ང་ཚོ་སྟག་མོ་ལུས་སྦྱིན་མཇལ་ཁ་སླེབས་ཡོད་པ་དེ་ལ་རོ། ཨ་ནི་དེ་ལ་མི་དཔེ་མ་སྲིད་མང་པོ་སླེབས་ཤག་ཨ་ནི་དེ། ཨ་ལེ་རླུང་རྟ་ཡོད། མཆོད་རྟེན་རླུང་རྟ་ཕར་ཁྱེར་ང་ཚོ་ཕར་བཏང་ཡ། ཕར་འདི་ནས་བཏང་ན་འགྲིག་རེད། ཨོ་ཡ་ཡ། འདི་མཆོད་རྟེན་གཉིས་མཇལ་འདུག་རོ། ཨ་ནི་དེ་ཁ་བཏགས་དཔེ་མ་སྲིད་མང་པོ་བཀར་ཤག་རྒྱལ་འདི་འགྲོ་ཟེར་ར། རྒྱལ་སྲས་སྙིང་སྟོབས་ཆེན་པོ་སྟག་མོར་སྐུ་ལུས་སྦྱིན་པ་བཏང་བའི་གནས་ད་དེ་སྟག་མོ་ལུས་སྦྱིན་ལས་རོ། ཡ་ཡིན་ན་རྣམ་པ་ལ་ཁྱེད་ཚོ་སྨོན་ལམ་རྒྱག་གནང་། དངོས་གནས་ཁོ་ར་ཆུ་གི་སྐྱབས་ཤེས་དོ། འདུག་གས། འདི་ལ་ཁ་ཆེ་ལག་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་སྟག་ལ་སྦྱིན་པ་བཏང་སྟག་ལ། ཧོ་ཙེ། སྟག་ལ་སྦྱིན་པ་བཏང་སྟག་ཧོ་ཞེ་ནས་སྟག་མོ་ལུས་སྦྱིན་ཟེར། སྟག་ཞིག་ཡོད། སྟག་སེམས་ཅན་ཞིག་ཡོད། འོ་དེ་ལ་སྦྱིན་པ་བཏང་། ཧོ་ཙེ། ཡ་ད་ང་ཚོ་དེ། ད་ལྟ་ལུས་སྦྱིན་པ་བཏང་ས་གནས་དེ་ག་རང་རེད་ཟེར། ཨ་ནི་ད་དེ་ནས་བོགས་འགྲོ་ན་རོ། སྟག་གི་ཚང་ཡོད། སྟག་ཚང་ཡོད་རེད་ཟེར། ཨོ་དེ་ནས། ཨ་ནི་སྟག་ཚང་གི་འོག་ལ་ཨ་ནི་མཆོད་རྟེན་ཡོད་རེད་ཟེར། དེ་མཆོད་རྟེན་མཇལ་ཡོད་དོ། ཨ་ནི་དེ། དེ་ནས་བཏང་ན་འགྲིག་གི་རེད། རླུང་རྟ་ཡ་ཡ་ད་རླུང་རྟ་བཏགས། ཁྱིམ་རླུང་རྟ་དེ་བཏགས་འགྲིག་གཞན་པ་དང་ང་ཚོ་བ་ལ། དེ་རླུང་རྟ་བཏགས། རླུང་རྟ་དེ་འདྲ། ཡ་ད་དེ་ད་ཡག་པོ་རྒྱུག་ད་ཁྱོད་ཀྱི་འགྲོ་སྟངས་ངོ་ཤེས་མི་འདུག་དེ་ད་དེ་ལ་རླུང་རྟ་ཡོད་བཏགས་ཤག་དེ་ལ། དེ་ལ་རླུང་རྟ་ཨ་མ་དེ་བཏགས་མ་དར་ལྕོག་དེ། ཨོ་ད་རིང་དར་རྩེ་འགྲིག་འདུག་ལ་ཟེར་ར། དར་རྩེ་ཡག་པོ་འདུག་ལ་ཟེར། དར་ལྕོག་ཅིག་བཏགས། དར་ལྕོག་དེ་མང་པོ་བཏགས་ཤག་ད་དེ། ད་དེ་ང་ཚོ་སྟག་མོ་ལུས་སྦྱིན་དེ་ནས་རྗེས་ནས་མར་ལ་ད་སྟག་ཚང་ཟེར་ལ་བབས་འགྲོ་གི་ཡོད་ལོ། ཚང་མ་ལོ་དེ་ཨ་མ། ཨོ་དར་རྩེ་ཡག་པོ་འདི་བཏགས་ནས་སླེབས་ན། དར་ལྕོག་བཙུགས་ཡ་འདུག་ད་དེ་ལ། ཕྱི་མི་དེ་འཛུགས་ཏེ། ཕྱི་མི། ཕྱི་མི་དེ་རྟ་དེ་སྒང་ལ་ཁ་དེ་སྒང་ལ་གཏོང་དགོས་ཏེ། ཚང་མ་རྟ། འདི་རྟ་སྒང་ལ། འོ་ཁྱོད་གཅིག་པུ་གཅིག་འོ་ཐམ་ཐམ། སྔོན་པོ་སྒང་དུ། འོ་དེ་ཏོག་ལྕགས་ལ་ཐམ་ཨ་རོ་ལྕགས་ལ། འོ་དེ་ཐམ། གཉིས་ཐམ། ཡ། ཨི་དེ་ཡ། སོ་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 སོ། ཆུ་གི། ཆུ་གི་སོ་སོ་ཟེར་གོ། སོ་སོ་ཟེར་མི་འདུག་སོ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 ་ཟེར། ཆུ་བི། སོ་སོ་སོ་ཟེར། ལག་པ་ཚོ་མོ་གྱིན་གྱིན་ལག་མ་ཤོག་ད་འགྲོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨ་ཕ་དེ་ལ་ཐེངས་མ་གཅིག་ཐེངས་མ་ན་མི་ཨ་ཡི་མ་ཁྱེད་དུ། ཨ་ཕ། ཨེ་ན་ཐེངས་མ། ད་དེ་ལ་ཅིག་མཇལ་ཟེར་ག་རེ། སྟོན་པའི་སྐུ་བརྙན། མཆོད་རྟེན་བརྒྱད། མཆོད་རྟེན་བརྒྱད་པ། མཆོད་རྟེན་བརྒྱད་པ། Eight Stupa། ད་དེ་ལ་ར་སྟོན་པའི་སྐུ་བརྙན་མཇལ་འདུག་ར། ཨ་ནི་མཆོད་རྟེན་བརྒྱད་པ་སྟག་ཚང་། སྟག་ཚང་དེ་མཇལ་འདུག་ད་དེ། ཆུ་དེ་སྐོར་ར་རྒྱབ། ཨ་ངས་སྟག་ཚང་ནང་ལོགས་སྟོན་འོ་ར། ཨོཾ་མ་ཎི་པདྨེ་ཧཱུྃ། ཆུ་གི། ཆུ་གི། ཁོ་མ་ཧམ་གོ་པི་ཧམ་གོ་པི། ཧམ་གོ་ཆུ་ལོ་པི་ཧམ། སྤུ་དེ། སྤུ་མི་སྤུ་མི་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཆུ་སྐོར་ར་རྒྱབ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཆུ་གི་ཤོག་ཆུ་གི་ཤོག་ཆུ་གི་ཤོག་ཆུ་ཨ་མ་གི་སྟག་ཚང་མཇལ་འགྲོ་ཤོག་སྟག་ཚང་མཇལ་འགྲོ། ཨ་མ་སྟག་ཚང་ག་བ་མཇལ་འདུག་ཤོག་འདི་ནི། ཡ་ད་དེ་ལ་སྟག་ཚང་མཇལ་འདུག་ཟེར། ད་ངས་སྟག་ཚང་མཇལ་ས་དེ་ཨེ་འདྲའི་འགྲོ་ཞིག་འདུག་ཨོ་ཧོ། ཆུ་ཤོག་ཡ་ས་ཡག་པོ་ཡག་པོ་ད། ཁོ་འགྲོ་དེ་འགྲོ། ཆུ་ཤོག་ཆུ་ཟུར་ཟུར་མ་འགྲོ། རེ་གི་ད། རེ་གི་ད། བཀྲ་ཤིས་བདེ་ལེགས། ཤོག་ཤོག་ཆུ་གི། ཆུ་གི། ཆུ་གི་ཕྱག་འཚལ། ཕྱག་འཚལ། ཨོ་ཕྱག་འཚལ་ཕྱག་འཚལ་ཞབས་ཕྱི། ཆུ་ཕྱག་འཚལ་ཞབས་ཕྱི། དེ་སྟག་ཚང་། བྲག་ཕུག་འདི་རུ་ཞུ་ད། འདི། སྟག་ཨ་མ་འདི་དོ། སྤུ་གུ་ལྔ་དེ། འདི་སྟོན་པ་བཅོམ་ལྡན་འདས། ཆུ་གི། པེ་ཤ་ཕུལ། པེ་ཤ་ཕུལ། ཨོ་ཀེ་ཕུལ་ཕུལ། པེ་ཤ་ཕུལ། འོ་དེ། འོ་དེ་ལ་ཕུལ། ཆུ་གི་དེ། ཕ་ཕ་ལ་ཕུལ། ཕ་ཕུལ་ཕ་ལ་ཕུལ། ཕ་ཕ་ཕུལ། ཨོ། ཆུ་ཕ་ཕུལ། འོ་དེ་ཕུལ། སྐྱབས་བཅོལ། ཡ་ཆུ་དེ་ཤོག་འོ་དེ་ཕུལ་དེ་ཕུལ། འོ་དེ་ཕུལ། ཨོ་ཡ་ད་ཚུར་ཤོག་ཚུར་ཤོག་ཆུ་གི། ཨོ། སྟག་ལྔ་འདུག་གི་དེ་གི་ཤོག་ཨ་ཕ་དེ་འགྲེལ་བཤད་རྒྱག་གོ་དེ་ཤོག་འགྲེལ་བཤད་རྒྱག་གོ་དེ། སངས་རྒྱས་བཅོམ་ལྡན་འདས་དེ་དོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ར་སོ་སོ་གི་གཟུགས་པོ་འདུག་གས་སྦྱིན་པ་བཏང་དེ། སྟག་ཨ་མ་འདི་འདུག་གི་སྟག་ཨ་མ། སྟག་ཨ་མ་འདིར་ད། ཨ་འདི་སྟག་སྤུ་གཅིག་གཉིས་གསུམ་བཞི་ལྔ། སྟག་སྤུ་ག་ཚོད་འདུག་སྤུ་ཚང་མ། སྤུ་ལྔ་འདུག་གས། འོ་དེ་ལས་སྦྱིན་པ་བཏང་ཁོང་གིས། ཧོང་ཟེ། འོ། སངས་རྒྱས་སྐུ་ལུས་སྦྱིན་པ་བཏང་ད་འདི་འདྲ་དེ། འདི་ད་དེ་ད་ལྟ་དེ་ལ། ད་ལྟ་དེ་ལ་ར་སྟག་ཚང་རེད་ལབ་ན་གཅིག་སྟག་འགྲོ་དང་སངས་རྒྱས་བཅོམ་ལྡན་འདས་སྐུ་དེ་འདྲ་བཞེངས་ཤག་ར། ཡིན་ན་འདི་ད་འདི་ལ་དངོས་གནས་ཡིན་ས་མ་རེད་རོ། སྟག་ཚང་འོག་ལ་ཡོད་ལབ་འདུག་ར། འདི་ད་དེང་སང་ཡང་དུས་ཚོད་པོ་ར་འདི་འདྲ་རོ། ད་གནས་མཇལ་ལབ་པའི་རོ། ད་ག་བ་ཡིན་ཧ་གོ་མི་འདུག་ཞེ་དྲག་མ་རེད། འདི་མཆོད་རྟེན་དཔེ་མི་སྲིད་ཡག་པོ་བཞེངས་ཤག་ར། ཤོག་ཆུ་ཤོག་མགྱོགས་པོ་ཤོག་ཆུ་ལ། སྙིང་རྗེ་ལ་བུ་མོ། ཤོག་མགྱོགས་པོ་ཤོག་ད་མ་བྱུང་ད་བུ་ད། སྐོར་ར་རྒྱག་གོ་ལོ། སྐོར་ར་ཞིག་རྒྱབ་མཆོད་རྟེན་ལ། ཨ་ན་ཨ་ཕ་གི་ཁྲིད་གོ་ཨ། ཨ་ན། སྟག་ཚང་ལ་འགྲོ། ཡ་ཡ་ཡ་ཆུ་ཆུ་དངུལ་ཆུ་དངུལ་ཆུ། ཆུ་ཆུ་སྐོར་ར་རྒྱབ། སྐོར་རྒྱབ་སྐོར་རྒྱབ། མིག་ཤེལ་ཡག་པོ་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་སྐྱོར་མི་འདུག་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 ཅོ། ཨེ་འདྲ་མ་རེད། ཨེ་འདྲ་མ་རེད། ཨེ་འདྲ་འགྲོ་དེ། ནོར་མལ་ཅོ་ནོར་མལ་ཐབས་ཀུན་སྟངས། ད་སྐོར་ར་རྒྱག་དུས་ད་མཆོད་རྟེན་དེ་ལ་རོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ག་ལེ་ག་ལེ་ཆུ་གི་ཐབས་ཀུན་ལོ། ཆུ་གི་ཐབས་ཀུན་ད་མགྱོགས་པོ་ཤོག་ཤོག་སོང་། ཨོཾ་མ་ཎི་པདྨེ་ཧཱུྃ། འོ་མ་ནི་པེ་འོ་མ། མོ་བ་འགྲོ་ཤོག་ཆུ་ག་རེ་ལ་དེ་དོ་འཇམ་པོ་དང་འདི་ད་ཤུགས་ད། དེ་གཟབ་གཟབ་ཤུགས་ད་དེ་དོ་འཇམ་པོ་དོ། འོ་མ་ནི་པེ་མི་འོ་མ་ནི། འོ་མ་ནི། འོ་མ་ནི་པེ་མི། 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 ད་ཤུགས་ང་ཚོ་མར་བབས་འགྲོ་གི་ཡོད་ད། མར་ལ་སྟག་ཚང་མར་ལ་ཡོད་ས། མཆོད་རྟེན་མར་ལ་ཡོད་ས་ར། མིག་ཤེལ་ཡག་པོ་ཁར། ཁར་ཁར་ཁུ། མི་དེ་ཁར། ཆ། ཡ་ད་རིགས། ཨ་ཆུ། མི་ཡ་མ། ཨ་པ་ཆ་མ་ཆ། ཨ་པ། ད་ཆུ་ཡི་ང་གཉིས་ཀ། ཨ་པ། ཨ་མ་ཁོ་ཚོ་མར་བབས་ས་ཟེར། ཆུ་ང་ཚོ་བབས་འགྲོ་གི། བཀྲ་ཤིས་བདེ་ལེགས། ག་བ་ནས་ཕེབས་ན། བལ་ཡུལ་ནས། བཀྲ་ཤིས་བདེ་ལེགས་ཡོད་ད། འོ་ད་ལམ་ཁར་ཤིང་ཏོག་བཙོང་ཡས་བཞག་ཤིག་ད། ཤིང་ཏོག་བཞག་ཤིག་ད། ཁ་མི་བཙོང་ཡས་གོ་མི་འདུག་ག་བ་འགྲོ་ཤིག་ད། འོ་ད་དེ་ནས་ཡར་ལ་སྟག་ཚང་ཡོད་ས། སྟག་ཚང་བྱེད་ས་དེ་འདྲའི་རུ་ཤིག་ད། ད་གིན་གཉེན་ལ་ཡོད། སྐུ་ལུས་སྦྱིན་པ་བཏང་ས་ག་ཅི། གནས་བྱེད་ས་ཕ་དོ། སྐུ་ལུས་སྦྱིན་པ་བཏང་ས་གི་གནས་དེ་ཕ་བྱས་ད་དེ་འདྲ་དེ། སྟག་ཚང་རེད་ས་སྟག་སྟག་གི་ཚང་ག་ཅི་གནས་དེ། གང་ལ་འགྲོ་ཡོད་ཨེ་འདྲའི་འགྲོ་ཤིག་ད། ཆུ་ཡ་ཚ་མགྱོགས་པོ་ཚ། ཆུ་བ། གུ་ལ་ལ། འདི་ད་ཡར་འགྲོ། ང་ལག་པ་ཚ་བོ་ཆགས། ཁྱོད་ཀྱི་ཐང་ཆད་བྱེད་མ་བྱུང་། ཨམ་ཅོག་ཚ་བོ་ཆགས། ཚ་བོ་ཆགས་སོང་། ཨ་ལེ། ད་ཤོག་ཨ་མ་དངོས་གནས་ཚ་བོ་ཆགས་སོང་། ཡ་མང་པོ་འཛེག་དགོས་འདུག་དངོས་གནས་འགོར་ཆགས་སོང་། ར་ཅིག་པ་ད་ག་འདྲ་ཡག་པོ་གནམ་མཐོ་པོ་དཔེ་ལས་ཡོད་ད། ཨོ་ཡ་ཤོག་དེ། ད། ཆུ་གི། ཆུ་གི་སྟག་ཚང་སླེབས་སོང་དེ། སྟག་ཚང་དེ་རེད་ཟེར་ད། སྟག་ཚང་ལ་ཚོང་ཁང་དང་པོ་རུ་དེང་སང་། འདི་ཕྲེང་བ་བཙོང་ཡས་འདུག་ཕྲེང་བ་བཙོང་ཡས་དང་། ཨ་མ་སྟག་ཚང་ཚོང་ཁང་ཡག་ལ་དེ། ཤོག་དང་པོ་སྐོར་ར་རྒྱག་ཤོག་འདི། མཆོད་རྟེན། མཆོད་རྟེན་འདི་དོ། ཨོ། ད་གང་གང་ལ་སྤྲོ་བའི་འདི་མཆོད་རྟེན་འདི་ད། ཨོ་འདི་ཚང་མ་ཟ་ཁང་རོ་རེད། ཨོ་མ་ནི་པེ་མེ་ཧོང་། ཨོ་མ་ནི་པེ་མེ་ཧོང་། ཨོ་ཆུ་གི། སྟག་ཚང་ལ་ད་རང་ཞིག་ར། མ་ཡོང་། འདི་མཆོད་མེ་ག་འདྲ་ཕུལ་ཤིག་ནང་ལོགས་མཆོད་མེ་ག་འདྲ་ཕུལ་ཤིག་འདི། ཨོ་མ། ཕྲུ་གུ་དེ་སྟག་ཚང་ག་ཞིག་དེར་ཞིག་དེ། དེར་ཞིག་དེ། འོ་དེ་འགྲོ། ཤོག་ཤོག་ཤོག་དེ་ཕྲུ་གུ། ཕྲུ་གུ་དེ། ཏིང་ཏང་། ཏིང་ཏང་། འོ་རིང་དེ་ལ་འཇུ། རིང་དེ་ལ་འཇུ། འདི་རིང་དེ་ལ་ཨེ་འདྲས་འཇུ་ར། ཆུ་དེ། ཨ་མ་ཆུ་དེ་སྟག་མོ་ལུས་སྦྱིན་དེ། ཨ་དེ་དེ། ཆུ་དེ། དེ་སྟག་སྤུན་ལྔ་དོ། སྟག་སྤུན་ལྔ་ཨ་མ། དེ། ད་ཁོང་གིས་ལུས་སྦྱིན་པ་དང་། རྣམ་པ་ལྷན་རྒྱས་ཚང་མ་མཇལ་ཁ་ཞུ་ན། གནས་དཔེ་མི་སྲིད་རྩ་ཆེ་བོ་འདུག་མི་འདི་ཚོ་ཚང་མ་དེ། ཆུ་ག་ཆུ་སྐྱབས་ཤེས་ཤིག་ཡ་ཕེ་ཤ་ཕེ། ཕེ་ཤ་ཕེ། ཕེ་ཤ་ཕེ་ཕེ་ཤ་ཕེ། གསུམ་པ་དེ་གསུམ་གསུམ། ཕུལ་ཏེ། སྐྱབས་ཆེ་ཕུལ། ད་དེ། ཕུལ། ད་དེ། ཕུལ་ཕུལ་ཕུལ། སྐྱབས་ཆེ་མེད། དེ་མི་མང་པོ་སྤེལ་ལེ། འདི་སྐོར་ལ་ཧ་གོ་ཡོད། འདི་སྐོར་ལ་ས་ཆ་དེ་རེད་ཟེར། འདི་ད་སུ་ཤེས། ཨ་ལེ། འདི་ས་ཆ་དེ་ལ་སྦྱིན་པ་བཏང་། ས་ཆ་ལ་འདི་སྐོར་ལ་ས་ཆ་ལ་སྦྱིན་པ་བཏང་། ཨ་ལེ། ད་འདི་ས་ཆ་དེ་ལ་སྦྱིན་པ་བཏང་རེད་ཟེར། འདི་རྡོ་དེ་ག་ཡིན་ན། རིང་བསྲེལ་འདྲ་བོ་ཞིག་འདུག་འདི་གི་སངས་རྒྱས་ཀྱི་རིང་བསྲེལ་ཅིག་འདུག་ཨ་ལེ། རིང་བསྲེལ་ཡོད་ར། རིང་བསྲེལ་དེ་མང་མང་མཆོད་རྟེན་རྒྱབ་ཞིག་རེད། ཨ་ལེ། འདི་ཅིག་འདུག་ཕ་ཅིག་འདུག་འདི་འདུག་འདུག་ད་དེ། སྟག་མོ་ལུས་སྦྱིན་ནས་འདི་མཇལ་ཡོད་པ། ཚང་མ་སྨོན་ལམ་རྒྱག་ན། ད་འདི་བཟོས་སྐྱོར་ཞིག་སྟག་ཚང་ལ་བསྡད། ཤུ་ང་ཚོ་གཉིས་ཀ་སྟག་ཚང་ལ་ཡོད། ག་འདྲ་ཐུག་དོ། མ་ཚར་གི་ད། ཐུག་རེད་དོ། ཐོག་མ་ཐུག་རེད། ཨོ་ཁང་པ་ཚང་མ་མཐོང་དེ་ཤུ་ད་དེ་ཤོད། ཨེ་ཤ་སེམས་ད། ད་ཁང་པ་ཚང་མ་མཐོང་དེ། ཨ་ཕ་ཨེ་ལ་གཅིག་གཉིས་གསུམ་བཞི། ཨོ། བདུན་ལྔ་དགུ་བཅུ་བཅུ་གཉིས། ད་དུང་ད་དེ་ལོ་ཀེ་ཤན་དེ་སྟག་ཚང་ལ་རེད། ད་ག་འདྲ་ཐུག་དེ། གཅིག་པ་གཅིག་གསུམ་བཞི། ད་དེ་མི་མང་པོ་མཇལ་ག་ལས་ཤག་पानी छोटा वाला है? छोटा वाला नहीं, ये। ओहो, ये है। एक दे दो। हाँ, कितना है इसका? 30 रुपीज़। 30 रुपये। ये जूस का कितना है? ये? हाँ, ये वाला, इस तरफ डब्बा वाला। ये? हाँ। ये रेड बुल है ना? हाँ, ये कितना है? 150 है। ये एक दे दो। ཨོ་དེ། རེཌ་བུལ་ཅིག་བཏུང་དགོས་རེད་དེ། རེཌ་བུལ་ཅིག་བཏུང་རོགས། ཤུ་གུ་ལ་ཆུ་ཞིག་ཤུ་གུ་ཆུ་བཏུང་པ། དེ། ཇུས་བཏུང་། མིན་པ། वो वाला जूस है ना? ये? हाँ। मिक्स। मिक्स वाला। འདི་འཐུང་དེ། འདི་ཇུས་ཡག་པོ། नहीं, नहीं। हाँ। एक लॉलीपॉप भी दे देना। 100। हाँ। འདི་ཨ་ཕ་ཁ་ཅིག་ཁྱོད་ཇུས་འཐུང་། ལོ་ལི་པོབ་སྤྲད་ལོ། ये है ना? हाँ, ये एक दे दो। དེང་སང་དུས་ཚོད་ཡར་རྒྱས་རེད་བ། སྟག་ཚང་ལ་རེད་བ། སྟག་ཚང་ལ་ཚོང་ཁང་དང་པུ་ར་འདུག་མི་ཤེས་དང་། རྒྱ་གར་མི་ཤེས་གྱོན་རྒྱུ་འདུག་ག་ཨ་ཕ་མི་སྟག་ཚང་ལ་ར་ཚོང་ཁང་དང་པུ་ར་འདུག་བས། དེ་ཇུས་ཉོས་པ་རེཌ་བུལ་ཅིག་ཆུ་གེ། ཨ་ཕ་ཇུས་ཉོས་གོ། ཇུས་དང་ལོ་ལི་པོབ་གོ། མེད། ཏིང་མ་ཏིང་ཆོ་མེད་གོ། དེ་ནས་ཆོ། ཨ་མ། ད་དུང་ད་དུང་ཁ་སྐོམ་པ་ར་དུང་། ན། ཨེ་ཁྱིམ་ཐོག་གོ་དེ་དོན་འདྲེ་ཐོག་ལས་ཤིག་རི་གང་གང་ལས་ར་དེ། ག་འདྲ་འདུག་ད་ལ་དང་ཨ་མ་མ་མ། ཡ་ཡོད་འདུག་ད། ཨེ་འདྲ་སྟག་མོ་ལུས་སྦྱིན་ས་ཆ་འདི་འདྲ་སླེབས་ཀྱི་རེད་དྲན་མ་སོང་རོ། དངོས་གནས་ཁོ་རང་འདི་ཝའོ་རེད་ཤག་ལོ་ཀེ་ཤན། དངོས་གནས་ཁོ་རང་གནས་ཡོད་མང་པོ་མཇལ་རག་སོང་ད། ད་འདི་སྒང་ལ་མི་མང་པོ་ཞིག་འདུག་ད། ཆུ་གུ་འདི་ཆུ་གུ་ལ་སྤྲད་ད་སབ་སི་ཀ་རའི་བར་ཅིག་ཝའི། བོད་ཀྱི་བརྙན་པར་སྤྲད། ང་ལ་སྤྲད་སྤྲད་ག་འདྲ་ཞིག་ད། ཆུ་གུ་ཡ། ཨ་ཕ་དེ་ས་ག་ཨོ་ཡ། ཨ་ཞིམ་པོ་འདུག་གི་བིས་ཀིཊ་འདྲ་བོ། ཆུ་གི་སབ་སི་ཀ་རའི་བར་ཐུག་སོང་དེ་སྟག་མོ་ལུས་སྦྱིན་ལ། གནས་མཇལ་ས་ལ། བོད་ཀྱི་བརྙན་པར་སོང་དེ། འདི་ད་མི་ཚང་མ་ཕྱིན་ཆོས་བཏང་རེད། ཐམས་ཅད་གཅིག་ཏུ་སྐྱོང་བ་ལ་སྐུ་ལ་བསྟོད་པའི་རིགས་ཀྱི་མཆོག་ལ་འདོད་ཆགས་ལ་མ་ཆགས་དང་མ་ཆགས་ཅོ་ལོ་ཉེ་རུ་ཐུགས་སུ་ཡོད་འགྲོ་བ་ཡོད། ཐུགས་དམ་གང་གི་ལ་བུ་ཐུག་ཚ་བ་ཤིན་ཏུ་སྐྱོ་ཧེ་པད་མ་གང་ཡིན་སོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། རང་ཡང་གང་མང་བཀའ་དྲིན་དྲན་རང་ཐོན་ནས་ཐུགས་ཀྱི་ཚོགས་ལ་ཡིན་ནོ་ཅང་དུ་ཚོགས་ཀྱི་ཆོས་དུ་སྤྲོ་དུ་འཁྲུལ་ཡང་སོང་ཅང་ཅང་ཨ་མ་འདི་བ་ལ་དར་ལྕོག་ཧ་ལ་བཏང་། དར་ལྕོག་ད་དང་ཨ་མ་མ། 21 དམ་ལ་བཏགས། མ་གཡོས་དེ་རྒྱུ་མཚན་དུ། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག་ཐུགས་རྗེས་བདག་ལ་བྱིན་གྱིས་རློབས། ད་དེ་ལ་མཁྲིག་མ་བཙོང་ཡ་འདུག་ལ། དངོས་གནས་ཡིན་ན། དེ་ལ་ར། ये नेपाली का 1000 है? हो, नेपाली, इन्डियन पनि होइन। यो त 1500 लिन्छ। ओ, बरे। 1000 मात्रै हो। ནེ་པཱལ་གྱི་སྒོར་མོ་1000་རེད་ཟེར་བ། ངས་ཨ་ཅེ་དང་པོ་ཉི་མ་ང་གཅིག་པོ་གཅིག་ཉོས་ཏེ། ངས་ཨ་ཅེ་དོ། ཨ་ཡ་ལ་སྒོར་མོ་200་སྤྲད་ཡོང་བ། ཨོ་བ་རེ། ཆུ་དེ་དྲིའུ་དང་དྲིའུ་དང་ཏིང་དང་། ཏིང་དང་ཨོཾ་མ་ཎི་པདྨེ་ཧཱུྃ་ཞེས། སྟག་ཚང་རེད་ད། སྐྱབས་ཤེས་ཤེས། ལག་པ་དེ་བ་ཤ་མ་ལག་པ་དེ་ཤ་མ་ད་ལག་པ་ལག་པ་དེ་ཤ་ལག་པ་ཨ་ཕོ་སྐོར་ད་དེ་ཨེ་ནི་ཤ་ཨེ་ནི་ཤ་ད། ཤེ། ཨོ་གཡུག་ཨོ་དུ་ཆེ་ལག་པ་པོ་ལག་པ་ཆེ། ང་ད་ཤོག་ནང་མང་པོ་ཅིག་འདུག་ནང་མང་པོ་འདུག་ཆི་གི་ང་གཉིས་ད་ལྟ་སྟག་ཚང་ལ་ཏེས་ཀ་ལེ་ཁ་སླ། ཨ་སྟོན་བ། ཨ་མ། མང་པོ་འདུག་གས། ཁང་པ་མང་པོ་མཐོ་བོ་རི་མཐོ་བོ་སླེབས་འདུག་གས་ཆུ་ང་གཉིས་ལ། ཆུ་ང་གཉིས་རི་མཐོ་བོ་སླེབས་ཏེ། རི་མཐོ་བོ་མཐོ་བོ་འདུག་གས་ཨ་ཕ་མཉམ་དུ་དེ། ཏོ། ཤིང་ཏོག་བཙོང་ཉེ་རེད་ཤ། ཨོ། ཆུ་གེ། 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 སྐྱབས་ཤེས་རྗེས་ཡིན་པས། ཨ་ཕ། སྐྱབས་ཤེས་རྗེས་ཡིན་པས། ཨ་ཕ། ཨ། མཆོད་རྟེན་མཇལ་ག་འགྲོ་ལོ། ད་གང་ག་ག་བྱེད་ས་ལ་ཀོ། སྟག་མོ་ལུས་སྦྱིན་གྱི་རྗེས་ས་དུ་ནི་ར། དེ་དེ་ཨ་ལ་ན། ད་ཤོག་ད་ཤོག་ཡ་ཨ་ནི་ད་སྟག་ཚང་རྗེས་ས་ཡིན་རོ། ནི་ད་ག་རང་རེད་ས་རོ། ཧན་དེ། ད་མ་བབས་འགྲོ་གི་ཡོད། ཆུ་གི་ཐང་ཆེས་ལ་ཇུས་ཅིག་ཉོས་པ། ཨ་ཆུ་གི། ཨོ་ཆུ་གི་ལ་ཇུས་ཉོ་ང་ཇུས་འཐུང་། ཨོ་འདི་ལ་གནས་ལ་དེང་སང་ད་ཚོང་ཁང་དང་ཚང་མ་འདུག་མཁྲིག་མ་དང་ཇུས་དང་ཚང་མ་ཉོས་འདུག་ད་འདི་ལ་ཁ་ལག་ཟ་ཡ་འདུག་སྒེར་དུ། ད་ང་ཚོ་མི་གུ་རུབ་ཚང་མ་དེ། འདི་ནས་མར་བབས་འདུག་དེ། དེ་ལ་རེས་བྱས་འདུག་དེ་ལ་རེས་བྱས་འདུག་ད་ང་ཚོ་མར་ཁ་ཐུག་བབས་འདུག་དེ། ང་ཚོ་མི་15་16་ཟེར་བ་ཉམས། ཚང་མ་ལ་དྭགས་རེད། འདི་ལ་ང་ཚོ་ནང་མི་མང་ཤོས་རེད། ང་ཚོ་ནང་མི་གཅིག་གཉིས་གསུམ་དྲུག་ཟེར་ང་ཚོ་ནང་མི། གཞན་པ་པོ་རེད་དེ། ཚང་མ་ལ་དྭགས་དེ་ལ་ཡོད། ཆུ་ལ། ཤིན་ཏུ་དུ་ད་ར་དེ་ནས་ཡོད་ད། མ་མཆོད་རྟེན་འགྲམ་འགྲོ་ས་ལ་འདྲེ་ད་ཤོད་ཚོ་ད་སྤུ་གུ་འགྲོ་ན་ལག་པ་འཐམ་ནས་འགྲོ་མ་ཤེས། སེམས་པ་དེ་ཡན་ག་ཆེ་ན་མ་ཡང་དེ་འགྲོ་ཚར་ད། ཨ་ཕ། ཨོ། མིན་ཨ་ཕ། ཨོ། ད་དེ་ནི་ར་ད་ད་དེ་སྟག་ཚང་རྗེས་ནས་མར་བབས་ས་དེ་ལ་རེད་བ། ཨ་ནི་སྤུ་གུ་འགྲོ་དེ་གཟབ་གཟབ་བྱས་ལག་པ་སྟེ། ལག་པ་འཇུ་འཇུ་གོ་ར་འགྲོ་གོ་འདུག་ད་དེ་ནི་གཡང་སྟེང་ཅིག་འགྲོ་ན་བ་ལ་རག་ས་མར་ད་སྤུ་གུ། དེ། འོ་དེ་བྱས་ད་ཉེན་ཁ་ཚ་བོ་དེ་ཆུ་གིན་འཇུ་ཤོད་དེ་ལག་པ་འོ་ལོས་མེད། ཨ་ཕ་འཇུ་བཞག་གི། པེ་ཤ་སྤྲོད་ཡིན་ཤེ། མོ་ལ་པེ་ཤ་སྤྲོད་ཡིན་ཤེ་ངུ་འདུག་ད། སེམས་པ་ཡལ། ནི་ནི་ཨམ་རོ་ན་ནི། ང་ལ་བ་པེ་ཤ་འདི་འདུག་ཡ་ད། འོ་ད་ཡིན་ཤེ། ད་སེམས་པ་སྐྱོ་ཡ་རེ་ཞིག་ངུ་གི་འདུག་ར་ཡིན་ཤེ། མི་ལ་འདུག་གི། ངུ་གི་འདུག་གི། འོ་ཡིན་ཤེ། སྙིང་རྗེ་འདུག་གི། སྙིང་རྗེ། ངུ་འདུག་གི་སྙིང་རྗེ། མི་སྐྱོ་བོ་རེད་ད། མི་སྐྱོ་བོ་ལ་སྦྱིན་པ་སྤྲད་དགོས་བཏང་དགོས་པེ་ཤ་རེ་སྤྲད་དགོས་ད་ལོ་ཡོད་ཟེར། ཧ་གོ་སོང་མ་སོང་། ཨོ། ད་ལྟ་ཨ་ཕ་གིས་པེ་ཤ་སྤྲད་སོང་གི་ཆུ་གི་སྤྲད་ཡིན་པ། ཨོ་ཞེ་རང་ཚོ་དོ་ཨ་མ་ལམ་ཁ་དེ། ལམ་ཁ་ཀྲབ་ཀྲབ་མེད་མི་འདུག་ད་དེ་འདྲ་ད་ཤུ་ན་དེ་ག་འཇམ་པོ་འཇམ་པོ་དོ། འོ་ད། ཧའི་ཐོ་ག་ག་སུ་མི་ད་ད་བ་ཁང་པ་འདི་ཚོ། ད་དེ། ཆུ་གི་ས་ལ་མིག་ལྟ་ལོ། ཆུ་གི་ས་ལ་མིག་ལྟོ་ལོ། ས་ལ་མིག་མ་ལྟ་ན་དེ། རི་གི་ལྟ། འོ་ད་འགྲིག་ཤི་ད་ལག་པ་ལོན་འགྲིག་ཤི་ད་ད་ལམ་ཁ་ཆེ་ཆགས་ཏེ། སའིཌ་ལ་ལྕགས་ས་བོར་དོ། འོ་གཞན་པ་ད་ནི་ཉེ་དེ་ཀྲབ་ཀྲབ་འདུག་ད་གཞན་ཚོ་ཉེན་ཁ་ཚོགས་འདུག་ད། མ་འཇུ་མ་འཇུ་མ་འཇུ་རིག་རེད་འོ་དེ། ད་དེ་ཚོ་དེ་ལམ་ཁ་མར་བབས་གི་ར་དེ། ད་ནེ་པཱལ་གི་དེ་འདི་དོ་མི་གྲོངས་ལ་ར། འདི་ག་ཅིག་སྐོར་དེ་སྒང་ལ་སྐབས་ཤིག་སྐོར་འགྲོ་དང་འདི་པར་འགྲོ་ཆར་ཤིག་ཤིང་སྡོང་ཟུར་ལ། འདི་ཚང་མ་གྲོངས་ཚར་རྒྱུ་ཡིན་འདི། པར་འགྲོ་དེ། དེ་ཚོ་ཚང་མ་གྲོངས་ཚར་རྒྱུ་རེད་འདུག་ད་ར། པར་དེ་ཚོ་ཚང་མ། ཨོ། སྐོར་འགྲོ་སྐབས་བཞག་ཤག་ཁོ་ཚོ་ལུགས་སྲོལ་འདྲ་ཡོད་ས་འདུག་གས། ཆུ་ཤོག་མ་པ། འདི་པུ་ར་གྲོང་ཆོག་ར། ཡིན་ས་འདུག་གས། རེད་འདུག་ད་དུ། པ་ཀ་རེད། པ་ཀ་གཞན་པ། མི་གྲོངས་ཚར་ནས་འདི་ག་རེ་ཡོད་འདུག་གས། ཨ་ད་མཆོད་རྟེན་འདི་ཡིན་ས་ར། ལས་ད་མཆོད་རྟེན་མཇལ་སོང་མཆོད་རྟེན་འདི། ད་མཆོད་རྟེན་སྐོར་འདི་རེད་ད། ད་དེ་མཆོད་རྟེན་མཇལ་གྱི་འདུག་ཚང་མ་ལོ་མཆོད་རྟེན། འདི་ལ་ཞལ་འདོན་ཚོགས་དེ་ཞེ་དྲག་ད་མཆོད་རྟེན་དེ། ད་ང་དེ་མཆོད་རྟེན་སྐོར་ལ་ང་ཡག་པོ་ཞེ་དྲག་ཤེས་ཀྱི་མེད། ད་ཡིན་སྐད་ཆ་དྲིས་པ་ར་མེད་དེ་འདུག་མ་ཎི་སྐོར་ར་རྒྱབ། ཁྱི་ཡོང་ད་མ་ཎི་ཁྱི་ད། སོང་། མ་ཎི་སྐོར་ར་རྒྱབ་ཕྱི་མེད། ཆུ་གེ། ཆུ་ཆུ། བྱིན་རླབས་བྱིན་རླབས་རེད་ད། བྱིན་རླབས་རེད་ད་ལོ། ས་ལ་མ་གཡུག་སྡིག་པ་རེད་ད། इसमें क्या है? इसमें पहले का बुद्धा है ना, संगे, संगे का रिंगसेल है, रिंगसेल। संगे का क्या? रिंगसेल, रिंगसेल हड्डी। रिंगसेल? हाँ, रिंगसेल रखा है इसमें। हड्डी? हाँ, पहले का बुद्ध का। बुद्ध का? हाँ, पहले का बुद्ध ने जीवन दान दिया ना टाइगर को, महासत्व। टाइगर को दिया था, उसका हड्डी है। हाँ, हड्डी है। पहले का बुद्ध महासत्व है, महासत्व। ད་དེ་འདི་རེད་འདུག་ད་སྟག་མོ་ལུས་སྦྱིན་ལ་ར། ཤ་དེ་ཚོ་པུ་ར་སྟག་གི་འདི་བྱེད་ར་བ། ད་རུས་ཁོག་དེ་ཚོ་སངས་རྒྱས་ཀྱི་རུས་ཁོག་དེ་ཚོ་ཚང་མ་དེ་ལ་ཡོད་ས། ཨ་མ། ཆུ་གི། ཆུ་གི་ཤོ། ཆུ་གི། ཤོ། मैंने पाना तुम चमा ने क्या तले जी, क्या तले जी। ཆུ་དེ་དང་། ཅིག་དེ། क्या तले जी। དམར་པོ་ཞིག་འདུག་དེ་མི་ཟུར་ཚང་མ་བཀག་གོ། ཨེ་ན་ཤོག་ཡུང་ཤེ་ཇོ་ཨེ་ན། ཨ་བ་ཇོ་ཇོ། ད་དེ་ལ་རྩ་ཆེ་བོ་འདུག་ར། དེ་ལ་མཆོད་རྟེན་རང་བྱུང་མཇལ་དེ་ཡོད་ར་བ། མཆོད་རྟེན་འདི་ལོ་སྟོང་ཕྲག་མང་པོ་སྔོན་གྱི་ད་མཆོད་རྟེན་རེད་ཤག་ར། ཨ་ནི་འདི་ནང་ལ་སངས་རྒྱས་རིང་བསྲེལ་མཇལ་ཡ་འདུག་ར་བ། འདི་ན་ཨ་ནི་ད་ལྟ་རིང་བསྲེལ་ང་ཚོ་མཇལ་སོང་ར། དངོས་གནས་འོ་ར་དེ་ལ་ཨ་མ་དེ་ལ་ཞལ་འདོན་སྐྱོན་མཁན་འདི་ཚོ་དཔེ་མི་སྲིད་མང་པོ་འདུག་དེ་ལ། ད་ལགས་དེ་སྟག་མོ་ལུས་སྦྱིན་གྱི་ཉེ་འགྲམ་ལ་ད་ལྟ་མཆོད་རྟེན་འདི་མཇལ་ཡིན་ལགས་རེད། ཚོ་ད་ལྟ་དེ་སྟག་མོ་ལུས་སྦྱིན་མཇལ་ཚར་རེད། ཨ་ནི་ད་ལྟ་ང་ཚོ་ད་འཕགས་པ་ཤིང་ཀུན་མཇལ་ག་འགྲོ་ཡ་རེད། ཨ་ནི་ད་ལྟ་ད་དེ་ཀཏ་མན་ཌུ་རང་འཇགས་ལོག་འགྲོ་ཡ་རེད་ད་དེ། ཡ་ད་ང་ཚོ་མར་བབས་ཚར་སོང་། जो लोगों ने बहुत जगह पर किया है, वो करो। These are the memories of a certain place in time. Staring outside the window, watching life go by. The air felt so clean and good as I held your hand in mine. These are the memories of a certain place in time. ཡ་ད་ང་ཚོ་དེ་ད་འཕགས་པ་ཤིང་ཀུན་གྱི་གནས་མཇལ་སར་སླེབས་སོང་། ད་དེ་འཁྲུག་པོ་ཞེ་པོ་འདུག་མི་ཡོད་མང་པོ་འདུག་ད། འོ། མཆོད་རྟེན་རྣམ་གསུམ་མཇལ་ནས་ལགས་སོ་རེད་ལ། ད་འདི་ང་ཚོ་དེ་བ་གནས་གསུམ་མཇལ་ས་འདི་ད་ལགས་སོ་རེད། ཞོགས་ཀས་ང་ཚོ་ཕར་ལ་སྒྲོལ་མ་གསུང་བྱོན་མཇལ། ཨ་ནི་འདི་བྱས་ལ་སྟག་མོ་ལུས་སྦྱིན་བྱས། ད་ད་ལྟ་དེ་འདི་ལ་སླེབས་དུས་གང་འདྲ་ག་རེ་ཁོ་རེ་འདི། ཚེ་པ་ཡ་བི་ལོག་འདྲ་མི་སུ་འདུག་འཕགས་པ་ཤིང་ཀུན་ལ་སླེབས་དུས་ད། འོ། དེ་ང་ཚོ་ད་དེ་རིང་མཆོད་རྟེན་རྣམ་གསུམ་སྐོར་ར་བཏང་རེད། ཞོགས་ཀས་སྔ་པོ་ནས་ལངས་ནས་མཆོད་རྟེན་བྱ་རུང་ཁ་ཤོར་ལ་སྐོར་ར་བརྒྱབ། ཨ་ནི་ཕར་འགྲོ་སྒྲོལ་མ་གསུང་བྱོན་མཇལ། ཨ་ནི་ཕར་འགྲོ་སྟག་མོ་ལུས་སྦྱིན་མཇལ། ཨ་ནི་ད་ཚུར་ལ་ཡོང་། ད་ལྟ་འཕགས་པ་ཤིང་ཀུན་ལ་སླེབས་སོང་། ཡ་ཡ། ཡ་ཡ་ད་ལས་འོ་འདི་འདྲ་རེད། ད་ང་ཚོ་ལས་ད་དེ་ལ་མི་ཡོད་མང་པོ་འདུག་ད། ད་དེ་ང་ཚོ་སྒོར་མོ་50་50་ཕོག་སོང་གཞན་པ་དེ། ཀའུན་ཊི་གཞན་པ་ནས་སླེབས་ཡོད་ན་སྒོར་མོ་200་ཕོག་འདུག་ད། धन्यवाद। ཧོ། ད་ག་རེ་ཞུ་རེད་ཤག་ཡ། ཚེ་པ་ལ། ཡ། འཇིང་པ་གྱོན་ལ་ཡོང་ད་ཆུ་གི། ཆུ་གི་ལ་མེད་ད། ཆུ་ཆུ་ཆུ་ཆུ། ཆུ་མཉམ་ཤོག་ད་འོ་མ་རེད། ཆུ་གི་ཆུང་ཆུང་མ་ར། ཨོ། ཆུ་ཁོ། ཅིག་ང་ཡོད་དེ། ཡ་ད་ང་ཚོ་དེ་གནས་བྱེད་ས་སླེབས་ཡོད། ཡ་ཤུ། ཆུ་ལྟ་དེ། ཡ་ད་ང་ཚོ་དེ་འཕགས་པ་ཤིང་ཀུན་གྱི་གནས་བྱེད་ས་འདི་རེད། ད་མི་ཡོད་མང་པོ་འདུག་ད། ཨ་མ་དེ། འདི། ཨ་མ། ག་འདྲ་བཞེངས་སོང་། ཨོ་ཁུ་སོང་། ཨ་མ་འདི་ཆུ་ནང་པེ་ཤ་གོ་ཡོད། པེ་ཤ་པོ་རེད་ཤག་པ་རེད། ཅང་པེ་ཤ་པོ་འདུག་ལ། माथि गएर त माथि जाऊँ ल। ཡ་ཚང་མ་ལོ་ཉིན་གུང་བདེ་ལེགས། ད་དེ་རིང་ཨ་ནི་ང་ཚོ་མཆོད་རྟེན་རྣམ་གསུམ་ཨ་ནི་གནས་མཇལ་ག་འགྲོ་ཡིན། ཨ་ནི་ཞོགས་ཀས་ཡར་ལངས་པ་དང་ཨ་ནི་ང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་ལ་ཨ་ནི་སྐོར་ར་བརྒྱབ། ཨ་ནི་དེ་རྗེས་ལ་ང་ཚོ་སྒྲོལ་མ་གསུང་ཆོས་ལ་མཇལ། ཨ་ནི་དེ་རྗེས་ལ་ང་ཚོ་སྟག་མོ་ལུས་སྦྱིན་ལ་མཇལ། ཨ་ནི་ད་ལྟ་དེ་ལ་ཡོད། ད་ལྟ་དེ་གནས་མཇལ་ས་དེ། ད་ལྟ་ང་ཚོ་དེ་ལ་འཕགས་པ་ཤིང་ཀུན་ལ་སླེབས་ཡོད། ཨ་ནི་འཕགས་པ་ཤིང་ཀུན་ད་ང་ཚོ་ད་ལྟ་དེ་རིང་གི་གནས་གསུམ་པ། འདི་གནས་གསུམ་དེ་མཉམ་དུ་མཇལ་ན་ཨ་ནི་བྱིན་རླབས་ཆེན་པོ་ཡོད་རེད་ལབ་འདུག་རོ། ཨ་ནི་ད་ལྟ་དེ་ད་ང་ཚོ་འཕགས་པ་ཤིང་ཀུན་ལ་མཇལ་ཁ་འགྲོ་བསྡད་ཡོད། ཆུ་གི། འདི་ལ་ཊི་ཀེ་ཊི་ཞིག་གཏོང་དགོས། ཊི་ཀེ་ཊི་སྟོན་དང་། ཀར་སྟོན་དང་། ཀར་གོ། ཊུ་རི་སི་ཊི་ཀར་ར། ཨོ། ཡ་ཡ་ནི་ཚང་མ་ལོ་དེ་རིང་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ངས་སྟོན་གི་འདུག་ཆེ་བོ་རོ་དེ། ད་ན་ཡིན་དེ་ལ་འཁྲུག་པོ་ཞིག་འདུག་དེ་ལ་མི་མང་པོ་དཔེ་འདུག་འཕགས་པ་ཤིང་ཀུན་ལ་ཧ་ལས་པ་མི་མང་པོ་འདུག་ད་རྒྱ་གར། དངོས་གནས་ནེ་པ་ལི་དཔེ་མི་སྲིད་ཀྱི་མང་པོ་སླེབས་ཤག་དེ་ལ། རྒྱབ་ལ་དང་། རྒྱབ་ལ་དང་། ཨོ་རྒྱབ་ལ་དང་། ཨོ་རྒྱབ་ལ་དང་། སྐྱེ་ཚུལ་གསུམ་པ་ག་ཚོད། ཆུ་གི་འདི་ད་ཆུ་གི་ཐང་ཆེ་སྙིང་རྗེ་གོམ་པ་ཡོད་མང་པོ་རྒྱབ། ཨོ་རྒྱབ་དང་། ཨོ་རྒྱབ་དང་། ཏག་སྐྱམ། ཨོ་རྒྱབ་དང་། ཨོ་རྒྱབ་དང་། Very good. ད་ཤོག་ད་ཆུ་གི། ད་ཆེ་ཤོག་ཡ་ཡ་ད་ང་ཚོ་དེ། འཕགས་པ་ཤིང་ཀུན་གནས་དེ། ད་དེ་རིང་ཉི་མ་འདི་ལ་ཨ་ནི་མཆོད་རྟེན་རྣམ་གསུམ་ལ་ཡོད་དོ། གནས་གསུམ་དེ་མཇལ་ན་ཡག་པོ་རེད་ལ་སོ། ད་སང་ཉིན་གནངས་ཉིན་ཡང་ང་ཚོ་གནས་གཞན་པ་མཇལ་ག་འགྲོ་ཡིན་རོ། ད་དེ་རིང་ང་ཚོ་ཞོགས་ཀས་ཡར་ལངས་ནས་ཨ་ནི། འདི་ག་རེ། མཆོད་རྟེན་བྱ་རུང་ཁ་ཤོར་ལ་སྐོར་ར་གསུམ་ཞིག་བརྒྱབ་རོ། ཨ་ནི་འདི་རྗེས་ལ་ང་ཚོ། སྒྲོལ་མ་གསུང་ཆོས་མཇལ། ལམ་ཁ་ལ་འཁེལ་འདུག་རོ། ཨ་ནི་འདི་རྗེས་ལ་ང་ཚོ་ཕར་ལ་སྟག་མོ་ལུས་སྦྱིན་ལ་མཇལ། ཨ་ནི་ད་ལྟ་དེ་ལ་ད་འཕགས་པ་ཤིང་ཀུན་ལ་སླེབས་བསྡད་ཡོད། ཨ་ནི་ད་ལྟ་དེ་ད་དེ་རིང་གི་གནས་མཐའ་མ་ད་ག་རང་རེད། ཨ་ནི་ད་ང་ཚོ་དེ་རོགས་པ་དང་ནང་མི་ཚང་མ་ད་ག་རང་ཡོད། ད་དེ་རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་མཇལ་ཁ་ཞུ་གནང་། འོ་འདི་ཧ་ལས་པ། དེ་ལ་ཧ་ལས་པ་གི་ད་ད་ལྟ། མི་མང་པོ་སླེབས་ཤག་དེ་ལ། ཨོ་མ་དེ། སུ་ཡོད་ཟེར། ད་འཕགས་པ་ཤིང་ཀུན་དེ། ད་རིང་གི་གནས་མཐའ་མ་ད་ག་རང་རོ། ད་རིང་གནས་མཐའ་མ་ད་ག་རང་རེད། ང་ཚོ་གོམ་པ་གསུམ་མཉམ་ལ་མཇལ་དགོས། ཉི་མ་གཅིག་ན་མཇལ་ཚར་བ་བྱེད་དགོས། འོ་དེ་ལ་འདི་ལ་ཡིན་དོ། མཆོད་རྟེན་རྣམ་གསུམ། མཆོད་རྟེན་རྣམ་གསུམ་ལ་ཡོད་དོ་ར། ནི། ན་མ་སྟེ་བཀོད་རྒྱ་ཤོག་ལེ། གཡག་དང་། དེ་ལ་ཨི་ག་ཅིག་དོས་སྒང་ལ་བཀོད་རྒྱབ་ཡོད་དཔེ་མི་སྲིད་ཀྱི་མང་པོ་འདུག་ཨོ་མ་ནི་དཔེ་མང་ག་འདྲ། དེ་སྟག་དང་སྤུ་གུ་དེ་སྟག་མོ་ལུས་སྦྱིན་ག་ཞིག་ཟེར། ཨ་ནི་དེ་ཨེན་ཊིག་གི་ཅ་ལག་དེ་ཚོ་ཉོ་དགོས་ཡོད་ན། ཨོ་མ་ལག་པ་དེ་དེ་འོར་ད། བཀོད་ག་འདྲ་རྒྱ་ཤི། ཨ་ནི་དེ་ཨེན་ཊིག་གི་ཅ་ལག་ཉོ་ན། ཨེན་ཊིག་གི་ཅ་ལག་ཉོ་ན་དེ་ག་འདྲ། འདི་ཚང་མ་ཨེན་ཊིག་ཅ་ལག་རེད་ཤག་འདི་བྱ་རྒོད་ཅིག་དང་གཅིག་པུ་གཅིག་ཡང་མཐོང་། ཁུག་གི། གྲི་གུག་གི་འདུག་ད། འདི་ཨོ་མ། ཨོ་མ་འདི། ཡ་ད་འདི་དེ། ཨོ་ཁེ། འདི། ཨ་མ་འདི་མཆོད་རྟེན་སྐྱོབ་ཆེ་བྱིན་རླབས་ཆེ་སྟ། མཆོད་རྟེན་དེ། ཚང་མ་ལོ་མཆོད་རྟེན་མཇལ་གྱི་འདུག་བས། འོ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་ད་རྩ་ཆེ་བོ་དེ་རོ་ད་ལ། ཨ་མ། ད་སི་ལ་གི་ལ། གི་ལ་འདི་མཆོད་རྟེན་གྱི་སྐོར་ལ་ཙིག་ང་ལ་ཡིན་པས། ཡ་གི་ལ་ལ་དང་འདི་མཆོད་རྟེན་འདི་གི་ལ་ག་འདྲ་ཡིན་ན་འདི་མཆོད་རྟེན་གྱི་སྐོར་ལ་ཅིག་ལབ་རོགས་བྱེད་ན་གི་ལ། རང་གི་མཆོད་རྟེན་འདི་ཡག་པོ་ཡག་པོ་ངས་ཧ་གོ་མེད་ད། ཨོ་གི་ལ་བཤད་ཚུལ་ཞིག་ལབ་ན་ཡང་། ཡིན་ནའང་བཤད་ཚུལ་ལབ་ན་ད་ཁོ་དཔེ་དེ་ལོ་རྒྱུས་ཆ་ན་དངོས་གནས་དཔེ་ལོ་རྒྱུས་ཧ་ཅང་དཔེ་དེ་དཀར་སི་གོར་ད་དཔེ་ཧ་ཅང་དཔེ་གནའ་སྔ་བོ་སྔ་བོ་དངོས་གནས་རེད། ཨ་ལས། ང་ཚོ་སངས་རྒྱས་རབས་བདུན་ཟེར་གྱི་འདུག་ཨ། ལགས་སངས་རྒྱས་རབས་བདུན། ལགས་སོ། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་ཤཱཀྱ་ཐུབ་པ་གོ་ཏམ་ལྷ་ཡི་ལྷ་ཟེར། ད་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་སངས་རྒྱས་འདི་རེད་བ་ད། མ་འོངས་ན་སངས་རྒྱས་རྗེ་བཙུན་བྱམས་པ་བྱུང་བར་ད་སངས་རྒྱས་ལྔ་པ་ཡིན་ཁ་རེད་ད་ནི། ལགས། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་ཤཱཀྱ་ཐུབ་པ་སངས་རྒྱས་ལྔ་པ། ལགས་སོ། འོ་ད་དེ་དང་པོ་སངས་རྒྱས་རབས་དང་ནི་སངས་རྒྱས་འཁོར་བ་འཇིག་དང་སངས་རྒྱས་གསེར་ཐུབ་ཁ་སོགས་ཀྱི་ནི་འདི་ཨ་ནི་ཤོང་རེ་ལོ་རྒྱུས་དེ་འདུག་བ་དེ་བཤད་ཀྱི་འདུག་མང་པོ་ཞིག་ལགས། དེ་བཤད་དེ། ངོ་མ་ངོ་མ་འདི་ཅི་མཚོ་ཡང་དེ་འདྲ་ལབ་དགོས་འདུག་བ། འདི་ལ། མཚོ་ཡོད། ས་ཆ་འདི་ཚང་མ་མཚོ། ཨ་ལས། མཚོ་རྐྱང་རྐྱང་རེད་ས་ཨ་ནི། ཡིན་ནི་ཨ་ནི་ད་མཚོ་དེ་ནི་མེ་ཏོག་པདྨ་ཞིག་ཤོང་ནི་མེ་ཏོག་པདྨ་དེ། ད་སེམས་འགྲུལ་ཡོད་ར་སེམས་འགྲུལ་ནང་ལ་ཨ་ནི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་ནི། ད་ནི་ཐུགས་རྣམ་པར་མཁྱེན་པའི་ཡེ་ཤེས་ཀྱི་རང་གཟུགས་མཆོད་རྟེན་ངོ་བོ་ཡ་ཤོང་ནི་ཨ་ནི་དེ་འདྲ་ཅིག་བྱོན་རེད་ས། ཨ་ལས་ལགས། འདི་མཆོད་རྟེན་དེ་འདྲ་ཅིག་ལགས་སོ། མེ་ཏོག་པདྨ་དེ་རང་བྱུང་གི་ཤེལ་གྱི་མཆོད་རྟེན་ཅིག་འཁྲུངས་རེད་ས། ཨ་ལས་ལགས་སོ། ཨ་ནི་དེ་ད་དེ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ནི་མང་པོ་སེམས་ཅན་གྱི་ཨ་ནི་ཅིག་ཚོགས་བསགས་ཀྱི་སྒྲིབ་པ་སྦྱང་ཡག་དེ་འདྲ་གི་ཡིད་ལ་གཟིགས་ནས་ཨ་ནི། དེ་རྒྱ་ནག་རི་བོའི་རྩེ་ལྔ་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ། ཨ་ནི་སློབ་དཔོན་འཇམ་དཔལ་ལྷ་ཟེར་གྱི་ཡོད་རེད། ལགས། ཁོ་ས་ཆ་འདི་ལ་ཕེབས་ནས་ཨ་ནི་ཁོ་འདི་ནི་འཇམ་དབྱངས་ཀྱི་ཨ་ནི་ད་སྒྲུབ་པ་མང་པོ་མཛད། ཐ་མ་དེ་ཨ་ནི་ད་མ་གི་འོག་ལ་མཚོ་རལ་གྲི་ལབ་ཀྱི་ཡོད་རེད། མཚོ་རལ་གྲི། དེ། ལགས་སོ། ཨོ་ཁོང་གི་ད་དཔེ་ཨ་ནི་སྤྲུལ་པ་གི་ཨ་ནི་རལ་གྲི་གི་དཔེ་ད་གི་རི་དེ་མར་གཤགས་ནས་ཨ་ནི་མཚོ་དེ་མར་ཚང་མ་མར་ད་མར་ད་རྒྱུག་ཆུ་བཟོས་བཞག་ར་བ། ལགས། ཨོ། དེ་ཤུལ་ནས་ནི་ག་ལེ་ག་ལེ་ད་ས་སྟོང་པ་ཆགས་ད་ནི་ད་སེམས་ཅན་ང་ནི་ཕྱག་དང་མཆོད་པ་འབུལ་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་ནི་རྟེན་འབྲེལ་ཡ་འདུག་སེ་བྱེད་ཡ་ད་སྟོན་བཞག་རེད། ཨོ་ལགས། ཡིན་པ་ད་གཟུངས་ཀྱི་ཁུག་མ་ཤེལ་གྱི་མཆོད་རྟེན་ཁོ་རང་ནང་ལོགས་ལ་ཡོད་པ་རེད། འདི་གི་ནང་ལོགས་ལ་ཡོད། འདི་ནང་ལོགས་ལ་ཡོད་པ་རེད། ད་འདི་ཕྱི་ལོགས་དུ་བཟོ་རྒྱུ་རོ། ཕྱི་ལོགས་དེ་ཡང་རྒྱ་གར་གྱི་གྲུབ་ཆེན་ཅིག་གི་ཨ་ནི་ཁོ་ཡིན་པ་རྒྱ་གར་གྱི་རྒྱལ་པོ་ཅིག་གི་རེད། ཨ་ལས། ཁོ་རང་ད་ཅི་ད་གོ་ད་ཅིག་ཁོ་རང་ངེས་འབྱུང་བྱས་དེ་ན་མི་འདུག་ད་ངོ་མ་ཡང་ཅིག་ཁོང་ཚོ་ཅིག་སྐྱེ་བ་སྔོན་ལ་ངོ་མ་ལུས་དེ་ལུས་འཕྲོ་དེ་འདྲ་ཡོད་ས་ཡིན་ས་རེད་བ། ལགས། ཨ་ནི་ཁོ་རང་རྒྱལ་ས་དེ་བཞག་ནས་ཨ་ནི་ས་ཆ་འདི་ལ་ཕེབས། ཨ་ནི་ད་གི་ཤེལ་གྱི་མཆོད་རྟེན་འདི་ནང་ལོགས་བཞག་ནས་ཨ་ནི་ཁོ་རང་འདི་ད་ཕྱི་ལོགས་ས་གི་པགས་པ་ན་ཁོ་རང་ཁབ་ཏུ་ཁོ་རང་གི་གཟུགས་རེད་ཟེར་གི་འདུག་བ། ལགས། འོ་དེ་འདྲ་རེད། ལགས་སོ་རྒན་ལགས། ད་འདི་རྒན་ལགས་མཆོད་རྟེན་འདི་རྙིང་པ་ཞིག་ཡིན་གྱི་རེད་བ། རྙིང་པ་ད་ཧ་ལས་པ་རྙིང་པ་རང་བྱུང་རེད། རེད་བས། ནང་ལོགས་མཆོད་རྟེན་དེ་རང་བྱུང་ཡིན་ཟེར་གོ་རེད། རང་བྱུང་ཡིན་ཟེར་གོ་ར། ཨ་ལས་ཁ་ཤས་ལབ་ན་ཡང་ལྷ་ཡུལ་ནས་ཅིག་ཅིག་ལབ་ཡོད་རེད། ད་ཁོ་ཁ་ཅིག་ད་མགོན་པོ་ཀླུ་སྒྲུབ་ཡོད། ལགས། མགོན་པོ་ཀླུ་སྒྲུབ་དེ་ལ་ཕེབས་ནས་ཡང་ཁོ་ཚོ་ཅིག་ད་དེ་དང་མང་པོ་དེ་འབྲེལ་ད་འབྲེལ་ད་འདུག་ཨ་ལས། ད་ལགས་སོ། ད་མ་བཤད་ན་ད་ཁྱོད་ནི་བཤད་ཤེས་ཡ་རེད་མི་འདུག་ལགས། ལགས་སོ། ད་འདི་འོག་དེ་ལྷ་ཁང་ཅིག་འདུག་ད་དེ་དཔེ་རྩ་ཆེན་པོ་རེད་ད་དེ། འོག་ལ་ལྷ་ཁང་། འདི་འོག་དེ་ལྷ་ཁང་ཆེན་པོ་ཅིག་འདུག་མཐོང་སོང་། ཨ་ལས་ལགས་སོ། མཐོང་སོང་། མཐོང་སོང་། འོ་དེ། དེའི་ནང་ལ་ཨ་ནི། སློབ་དཔོན་རྒྱལ་བ་གྲགས་པ་ཟེར་དེ་ཨ་ནི་ངོ་མ། རྒྱ་གར་གྱི་ཨ་ནི། རྒྱལ་བ་གྲགས་པ། རྒྱལ་བ་གྲགས་པ། ལགས་སོ། རྒྱ་གར་གྱི་གྲུབ་ཆེན་ཅིག་རེད། ལགས། ཁོ་ས་ཆ་འདི་ཕེབས་ནས་ཨ་ནི་ཁོ་རང་བདེ་མཆོག་གི་དཔེ་སྐུ་དངོས་སུ་དཔེ་སྐུར་བཞེངས་ནས་ཨ་ནི། སྐུ་དེ་ཕྱིར་ར་མ་བསྡུ་བ་ཅིག་ད་ག་རང་ང་ཚོ་ད་ཏུ་ཏུ་བཞུགས་བསྡད་ལབ་གི་འདུག་ལགས། ཨོ་དེ་རེད། ལགས་སོ། འདི་རེད་མཆོད་རྟེན་ཁོ་རང་གི་དེ་ཡོད་དེ་དེ་རེད་དེ། ལགས། འདི་ནང་གི་ཤེལ་གྱི་མཆོད་རྟེན་རང་བྱུང་གི་ཡོད་ཟེར་གོ་རོ། ལགས། དེ་ཡོད་དེ་ཕ་གི་ཀ་མེ་ཏོག་པདྨ་གི་སྒང་ན་མཆོད་རྟེན་གྱི་གཟུགས་བཞག་འདུག་དེ་པར་མཐོང་གི་འདུག་ཆུང་ཆུང་ཅིག་ཨོ། ཆུང་ཆུང་ས་ལ་སྒོར་སྒོར་ཅིག་ཡོད་དེ། ཨོ། སེར་པོ་དང་སྐྱོ་འགྲོ། སེར་པོ་སྒོར་སྒོར་ཅིག་དེ་ཅིག་ལགས། ཆུང་མ་ཅིག་འདུག་ཨོ། ཨོ་ད་ཤེལ་གྱི་ཡོད་ཨ་ནི་མཆོད་རྟེན་རང་བྱུང་གི་ཡོད་དེ་དེ་ཡིན་ཟེར་གོ་ར། ད་ཁོ་མེ་ཏོག་པདྨ་གི་དེ་སིམ་འདི་ན་ཡར་སྐྱིད་དེ་འདུག་ལགས། ཨོ་ད་ཁོ་རང་གི་བཟོ་ལྟ་ག་འདྲ་ཡོད་ལབ་གོ་ར་ད་དེ་རེད། ཨ་ལས། ད་འདི་ཆུང་ཆུང་ནང་བཞིན་ཅིག་ཡོད་རེད་བ་ད། ཨོ་ད་དེ་འདྲ་ཡོད་ཟེར་གོ་རེད། ལགས་སོ་རྒན་ལགས། ད་འདི་གནས་ཀྱི་མིང་ལ་འཕགས་པ་ཤིང་ཀུན་ལབ་རོ། འཕགས་པ་ཤིང་ཀུན་ད་སྔ་མ་དེ་མང་ད་མང་པོ་བརྗོད་བྱ་ད་དེ། ལགས་སོ། དཔེར་ན་ཨ་ནི་ཅིག་པདྨ་ཅན་ཟེར་ཡ་འདྲ་བོ་ད་ཅིག་མང་པོ་ཁོ་ད་མི་རིགས་མང་པོ་འགྲོ་ར། ལགས། ཨ་ནི་མང་དུ་ཡང་འགྱུར་ཡང་འགྱུར་དུ་ཅིག་བྱ། ལགས་སོ་རྒན་ལགས། ཨ་ནི་རྒན་ལགས་དེ་རིང་ད་གནས་ང་ཚོ་གནས་གསུམ་མཇལ་ཡིན་ད་རོ། གནས་གཅིག་མཇལ་ང་ཚོ་སྟག་མོ་ལུས་སྦྱིན་མཇལ་ཡིན་རོ། ཨ་ནི་གཅིག་ང་ཚོ་མཇལ་ཡིན་དེ་རིང་ཨ་ནི་སྒྲོལ་མ་གསུང་ཆོས་མཇལ་ཡིན། ད་སྒྲོལ་མ་གསུང་ཆོས་དེ་གི་གཅིག་ཏོག་ཙམ་ལབ་རོགས་བྱས་ན། སྒྲོལ་མ་གསུང་ཆོས་ཕ་གི་རྒྱལ་ས་གི་དེ་སྒྲོལ་མ་གསུམ་ཡོད་ས་དེ་ར། མ་རེད། སྒྲོལ་མ་གསུང་ཆོས་ལ་སྒྲོལ་མ་ལྕགས་ཐག་བསྡམས་ནས་བཞག་ཡོད་ལབ་དེ། ཨོ་དེ་ངས་ཡག་པོ་ཡག་པོ་ཧ་གོ་མེད་ད། ལགས་སོ་ལགས་སོ། ངོ་མ་ཁོ་ཚོ། སྟག་མོ་ལུས་སྦྱིན་ལབ་ན་ཡིན་ལ། སྟག་མོ་ལུས་སྦྱིན་ད་དེ་རེད་ད། ངོ་མ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི། ལུས་སྦྱིན་པ་དང་། ལུས་ཁོ་རང་གི་དེ། ད་ང་ཚོ་མི་དང་འདྲ་གི་དཀར་ཟེར་གོ་ད་དེ། ལགས་སོ། སྐུ་མདུན་ངོ་མ་ངོ་མ་ཡོད་རེད་བ། ལགས། ཨོ་དེ་འདྲའི་སྐབས་དེ་ཁོ་རང་བྱང་ཆུབ་སེམས་དཔའ་སྐྱེ་བ་བཞེས་ནས་ཨ་ནི། ད་དེ་འདྲའི་ཨ་ནི་ཁོ་རང་གི་ལུས་དེ་སྟག་མོ་སྦྱིན་པ་བཏང་བ་དེ་རེད་བ། ལགས། དེ་ཞུ་ག་དེ་རེད། ལགས་སོ། ཐུགས་རྗེ་གནང་གི་ལགས། ལགས་སོ་ལགས་སོ། ད་དེ་རྒན་ལགས་ཀྱིས་དེ་ག་ལེ་གང་འཚམ་རྒན་ལགས་འགྲེལ་བཤད་ཡག་པོ་རྒྱག་སོང་། ཁོ་འདི་དངོས་གནས་ཁོ་རང་ཧ་ལས་པ་གི་རྩ་ཆེ་བོ་འདུག་ད་རྣམ་པ་ལྷན་རྒྱས་ཚོ་ཚང་མ། སང་ས་རེད། སྨོན་ལམ་རྒྱག་དང་ཚང་མ་ལོག་སྟེ་མཆོད་རྟེན། མཆོད་རྟེན་ཅིག་འདུག་ད་ལྟ་མཆོད་རྟེན་འདི་ད་ལྟ་ཕྱི་ལོགས་འདི་ཚོ་ད་རྒྱལ་པོ་གི་བཟོ་སྐྱོར་ར། ནང་ལོགས་ལ་གཅིག་ཡོད་རེད་ས་མཆོད་རྟེན་ཅིག་རོ། ད་ནང་ལོགས་ལ་ཡོད་རྒྱུ་དེ་ཨ་ནི་དངོས་གནས་རང་བྱུང་ཡིན་གསུང་གི་རེད་ས་ད་དེ་རོ། ཧ་ལས་པ་མི་མང་པོ་སླེབས་ཤག་དེ་ལ་རོ། དགོན་པ་ནང་ལ་བྱས། སྐྱིབས་ཤིག་ཤིག་ཨོ། འགྲིག་ས། ད་དེ། ཆུ་དཀྱིལ་ལ་ལྒང་བུ་ཞིག་ཉོས་ཡིན། ལྒང་བུ་སྒོར་མོ་30་སྤྲད་ཡིན། ད་རླུང་བུ་འཁྱེར་ཡོང་ད། རླུང་བུ་འཁྱེར་ཡོང་ད། ལོ། ཨ་མ་དེ་ད་འཕགས་པ་ཤིང་ཀུན་གྱི་འདི་ནས། སར་ཚ་ཐོ་ར་ཡ་ས་ག་ན། དེ་ཨ་མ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 ་དེ། ད་ད། ཝའོ། ये पूरा काठमाडौं है। དེ་ཀཏ་མན་ཌུ་རྒྱལ་ས་ཅིག་དེ། ཀཏ་མན་ཌུ་གི་རྒྱལ་ས་ད་ད་ད། ཝའོ་དེ། གོ་པྲོ་ནང་ལ་ཞེ་དྲག་ཡག་པོ་མཐོང་གི་མི་འདུག་ད་ངས་དེར་མཇལ་གྱི་འདུག་དེ། ཨོ་ཧོ། ད་ད། དེ་ནི་མོ་བབས་ས་ཞིག་འདུག་ཨང་མ་དེ། དེ་ནི་མི་ཡོང་གོ་དཔེ་ལས་དེ་ཞིག་གང་ས། དེ་སྐྱབས་བཅོལ་ཞིག་ཆུ་སྐྱབས་བཅོལ་ཞིག་སྐྱབས་བཅོལ་ཞིག་ཨང་མ་དེ། མཆོད་རྟེན་དེ། ད་ལྟ་མཆོད་རྟེན་དེ་རང་བྱུང་ཡིན་གསུང་གི་ཡོད་ས། ད་ནེ་པཱལ་གྱི་རྒྱལ་ས་ལྟ་དང་། ཤུགས་ཀྱིས། ཆུ་གེ། ཆུ་ཤོག་ཆུ་དེ། ཕྲུ་གུ་མཉམ་དུ་སྐོར་ར་རྒྱག་ཏུ་ཡོད། མཆོད་རྟེན་ལ། ཕྲུ་གུ་མཆོད་རྟེན་སྐོར་ར་རྒྱག་ཡིན་པ། དཀར་སྟོན་དང་། ཊུ་རི་སི་ཊི་ཊུ་རི་སི་ཊི། ཕྲུ་གུ་ཊུ་རི་སི་ཊི་རེད་ད། ཨོ། ཨོ་ནི་ནོ་སྐོར་ར་རྒྱག་ཏུ་ཡོད། Come on. ཡ་ད་ང་ཚོ་མཇལ་ཚར་ཡིན་ནོ། ཡ་ད་ང་ཚོ་མཇལ་ཚར་ཡིན། ཡ་ད་ང་ཚོ་དེ་འཕགས་པ་ཤིང་ཀུན་མཇལ་ཚར་ཡིན་རེད་བ། མཇལ་རེད་བ། ད་ང་ཚོ་དེ། ཨོ་ད་དེ་ལ་དེ་འདྲའི་མཇལ་འདུག་ད། ཨོ་འདི་ག་འདྲ། ཊུ་རི་སི་ཊི་མང་པོ་སླེབས་འདུག་སྦག་སྦག་ཨ་མ་སྦག་སྦག་རྫིག་པོ་འདུག་འདི། ཨ་འདི་ལོ་ཀེ་ཤན་པོ་ར་སྦག་སྦག་རེད་དེ། ཕྲུ་གུ། སྐྱེབ་ཤེས་ཅན་པའི་སྒམ་པོ་ག་ཡ་གཡུག་དང་། ཨ་ལེ། སྣུམ་པོ་ཁྱེར་མ་གཏོགས། ཨ་ལེ། མེ་སྣུམ་པོ་ཁྱེར་མ་གཏོགས་ཨི་ཕ་ཅོ་པ་ཨི་ལ་ཨི་ཕ་ཅོ་པ་ཨི་ཨ་ཏུ་ཀི་ཡ་ཏི་ཕ་ན། ཨ་ལེ། ཡ་ཡ་ཡ། སྒམ་པོ་འདུག Thank you. སྒམ་པོ་ར་སི། ཨ་ཙི་ཚང་མ་ཚོང་ཁང་རེད། དེ་ཚང་མ་ཚོང་ཁང་། ད་གོ་ད་དེ་མི་ཉུང་བ་ཤག་ཤག་ད་གིན་ཉིན་མི་ཡོད་མང་པོ་འདུག་ད་མི་དེ་ཉུང་བ་ཤག་ཤག་ང་ཚོ་གནས་གསུམ་ཀ་མཇལ་ཚར་ཡིན། དཔེ་མི་སྲིད་བྱིན་རླབས་ཆེ་བོ་བྱུང་། ཡ་ཡ་ནི་ང་ཚོ་སང་ཉིན་ནས་ཡང་ང་ཚོ་གནས་མཇལ་ཁ་འགྲོ་ཡ་ཡིན་རེད་བ། ཨ་ནི་ད་རིང་གནས་གསུམ་དེ་མཇལ་ཚར་ཡིན། རྣམ་པ་ལྷན་རྒྱས་ཚོ་ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡོད་རེ་བ་ཡོད་ཚང་མ་ལོ། ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། འདི་དུར་ཁྲོད་རེད་ཟེར་ད། འདི་དུ་པ་དིང་དིང་ཞིག་རེད། འདི་དུར་ཁྲོད་རེད་ཟེར། སྐྱབས་ཤིག་དུར་ཁྲོད་དེ། ཨོ་ཨོ། དེ་སྐྲག་དེ་དོ། ད་དེ་ལ་དུར་ཁྲོད་ཅིག་འདུག་ད་དེ་ནང་ད་ང་ཚོ་ད་རིང་ཉི་མ་རྗེས་ནས་ད་ལོག་འདུག་ཡོད། ཆུ་ཁའི་ཁ་ཚ་དེ། ཁ་ཚ། ཨ་ར་ལི། མོ་ཊ་དེ་སྦུག་བྱེད་དགོས་འདུག་དེ་མོ་ཊ་ཡོད་ཡག་པོ་འདུག་འདི་མོ་ཊ་ཞིག་འདུག་འདི་རེད། འདི་ཆུ་རེད་ཡིན་འདུག་ད་ཆུ་དེ་རྣམས་སླེབས་སོང་ད། འདི་མོ་ཊ་དེ་ག་རེ་ལབ་དགོས། ཊོ་ཡོ་ཊ་ཀམ་པ་ནི་རེད་ད། འདི་ན་མི་17་ཤོང་གི་འདུག་ད། འདི་ཡག་པོ་འདུག་ད། མོ་ཊ་བདེ་བོ་འདུག་ང་ཚོ་ད་ལྟ་མོ་ཊ་ད་ག་རང་རེད། མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་གཉིས་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.